ད་འདི་ནས་བཟོད་པ་དེ་རེད། དགེ་བའི་ལོངས་སྤྱོད་འདོད་པའི་རྒྱལ་སྲས་ལ། གནོད་བྱེད་ཐམས་ཅད་རིན་ཆེན་གཏེར་དང་མཚུངས། དེའི་ཕྱིར་ཀུན་ལ་ཞེ་འགྲས་མེད་པ་ཡི། བཟོད་པ་སྒོམ་པ་རྒྱལ་སྲས་ལག་ལེན་ཡིན། ཞེས། ད་འདི་རྒྱལ་སྲས་ལག་ལེན་37་ཡོད་པའི་ནང་ནས་27་པ་དེ་རེད། ད་འདི་27་དེ་རེད། ཚིགས་བཅད་27། ད་འདི་བཟོད་པ་སྒོམ་དགོས་རེད་གསུངས། ད་བཟོད་པ་ཟེར་དེ་ང་ཚོ་རྟག་པར་བཤད་ཚར་རེད། འདི་ལས་གསུང་གི་འདུག་བ། དགེ་བའི་ལོངས་སྤྱོད་འདོད་པའི་རྒྱལ་སྲས་ལ། གནོད་བྱེད་ཐམས་ཅད་རིན་ཆེན་གཏེར་དང་མཚུངས། ད་དངོས་གནས་བྱས་ན་ང་རང་ཚོ་ལ་གནོད་པ་སྐྱེལ་ཡིན་དེ་དངོས་གནས་རིན་ཆེན་གྱི་གཏེར་ནང་བཞིན་བཀའ་དྲིན་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་རེད། ཁ་སང་གོང་ལ་ང་ཚོ་སྐད་ཆ་བྱུང་བ་ནང་བཞིན་བྱས་ནས་ངའི་ང་རྒྱལ་བཅག་མཁན་དེ་ཁོ་རེད། ངའི་སྤོབས་པ་བཅག་མཁན་དེ་ཁོ་རེད། ངས་གཅིག་དངོས་གནས་གཅིག་བསམ་བློ་ནང་ལ་ཡང་འདོད་ཆགས་ལ་སོགས་པ་འདྲ་མ་ལ་སྐྱེས་ཡིན་པ་ཁ་ཐུག་ལ་ཡང་མར་བཅག་ཅིག་མགོ་གནོན་བྱས་ནས་ཚོད་ཟིན་མ་ཚོད་ཟིན་མ་བྱས་ནས་ལབ་མཁན་དེ་ཁོ་ཆགས་བསྡད་ཀྱི་རེད་པ། དེ་སོང་ད་ངའི་དགེ་བའི་བཤེས་གཉེན་དང་ང་རྒྱལ་མར་བཅག་མཁན་གྱི་དགེ་བའི་བཤེས་གཉེན། འདོད་ཆགས་བཅག་མཁན། པགས་སྐྱེད་བཅག་མཁན། འོ་ད་དེ་འདྲའི་དགེ་བའི་བཤེས་གཉེན་ཆགས་བསྡད་ཀྱི་ཡོད་ཙང་ཨ་ནི་རང་ལ་གནོད་པ་སྐྱེལ་མཁན་གྱི་དགྲ་བོ་དེ་ངའི་བླ་མ་དགེ་བའི་བཤེས་གཉེན་སྐྱབས་སུ་མཆི་སོགས་འདི་བསམ་བཏང་དགོས་རེད་གསུངས་པ་རེད། ག་རེ་ཟེར་ན་མི་གཅིག་གིས་ང་རང་ཚོ་སྐྱོན་འཛུགས་བྱས། ཁྱོད་རང་འདི་འགྲིག་གི་མི་འདུག་ཕ་གི་འགྲིག་གི་མི་འདུག་ཟེར་ནས་འདི་འདྲ་བྱས་མ་ཡོང་པའི་གནས་སྐབས་འོག་ལ་ཡ་ང་ཚོའི་ལས་ཀ་ཐམས་ཅད་ལ་དཀའ་ངལ་འགྲིག་ཤག་ཤག་ཅིག་ལ་ཕྱིན་བྱས་དེ་འདྲའི་གི་ཐོག་ནས་ནོར་འཁྲུལ་མང་པོ་ཞེ་པོ་ཤོར་བསྡད་ཀྱི་འདུག་ག་ད་སོ་སོ་གཅིག་ལས་ཀ་བྱས་བསྡད་པའི་ཁ་ཐུག་ལ་ཡང་འདི་འདྲ་གཅིག་གི་ཐོག་ནས་འགྲིག་གི་མི་འདུག་ཕ་འདྲ་གཅིག་གི་ཐོག་ནས་འགྲིག་གི་མི་འདུག་ཟེར་ནས་མཛུབ་གུ་བཙུགས་མཁན་ཞིག་ཡོང་རོགས་བྱས་ན་ཡག་པོ་འདུག་ག་ཨ་ནི་སོ་སོའི་ལས་ཀ་སྤུས་དག་དག་འགྲོ་གི་རེད་པ། ང་ཚོ་གཏམ་ལས་ཡོད་པ། གྲོགས་ཉེ་ན་སྐྱོན་ལ་མཛུབ་གུ་བཙུགས་ཟེར་གྱི་འདུག་ག་ད་ཁྱེད་རང་འདིའི་ཐོག་ནས་འགྲིག་གི་མི་འདུག་ག་དེ་འདྲ་གཅིག་གི་ཐོག་ནས་འགྲིག་གི་མི་འདུག་ག་ཟེར་ནས་སྐྱོན་ལ་མཛུབ་གུ་བཙུགས་ཅིག་དགོས་རེད་ཟེར་ནས་མ་གཏོགས་གཅིག་གིས་ཨ་ནི་ག་དུས་ཡིན་ནའི་གཅིག་ཡག་ས་ངོ་རྐྱང་རྐྱང་ནས་བཤད་བསྡད་ཀྱི་བསྡད་ན་དེ་ཡག་པོ་ཡོད་མ་རེད། ཁྱེད་རང་འདི་ཞེ་པོ་བྱས་ཤག་ཁྱེད་རང་འདི་ཞེ་པོ་དཀའ་རེད། ཁྱེད་རང་འདི་ཡས་ཞེ་པོ་བྱས་ཤག་ཁྱེད་རང་ཞེ་པོ་དཀའ་རེད། དེ་འདྲ་རྐྱང་རྐྱང་བཤད་ཀྱི་བསྡད་ན་ཆོག་ཡོད་མ་རེད། ཕ་གི་ལ་ཕན་གྱི་མ་རེད། གང་འཚམ་ཅིག་ནས་ཁོའི་བསམ་བློ་ནང་ལ་པགས་སྐྱེད་སྐྱེས་ཨེ་ན་གང་འཚམ་ཅིག་ནས་ཁོ་ལས་ཀ་ཁྱད་མཚར་ཞེ་པོ་དེ་འདྲ་བྱེད་ཀྱི་རེད། མི་ཟེར་དེ་པགས་སྐྱེད་ལངས་ཚར་སོང་ན་ཁྱད་མཚར་ཞེ་པོ་དེ་འདྲ་བྱེད་ཀྱི་རེད་ད། པགས་སྐྱེད་ལངས་ཚར་སོང་ན་སྤོ་རྒན་གོག་རྨོ་རྒན་གོག་དེ་འདྲ་གི་ཁྱད་མཚར་འདྲ་བྱེད་ཀྱི་རེད། ང་ཚོ་སྤུ་གུ་ཆུང་ཆུང་དང་ལོ་ཆུང་ཆུང་དེ་ཡིན་དེ་ཡིན་ད་དེ་བས་ཀྱང་ཡིན་དེ་ཡིན། ང་ཚོ་སྤུ་གུ་ཆུང་ཆུང་དེ་འདྲ་ལ་ཡང་བསྟོད་བསྔགས་དེ་འདྲ་བཏང་དུས་ཨོ་དེ་ཡི་གེ་ཡག་པོ་ཞེ་པོ་བྲིས་ཤག་ཅིག་བྱས་མ་ཅིག་ལབ་དུས་ད་ལམ་སང་ཕུ་ཚུད་འགྲོ་གི་འདུག་ང་ཚོ་མི་རྒན་པ་ཚོས་ད་དེ་འདྲའི་བཟོ་བྱེད་ཀྱི་དེ་ནི་སྤུ་གུ་ཞིག་གི་བཟོ་ཆགས་སོང་ང་། དེ་བསམ་དང་ད་ལྷག་པར་དུ་ཅིག་ལབ་མཁན་ཡོད་ན་ཡག་པོ་ཡོད་རེད། ད་དེ་ང་ཚོ་ཁ་སང་མང་པོ་ཞུས་པས། ད་ང་རང་ཚོ་ཁྱད་མཚར་ཞེ་པོ་ཅིག་རེད། ཅིག་འདི་ནས་ཅིག་བྱུག་པ་ཞིག་བརྒྱབ། ཕ་ནས་བྱུག་པ་ཞིག་བརྒྱབ། འདི་ནས་བསྟོད་བསྔགས་དང་ཕ་ནས་བསྟོད་བསྔགས་བཏང་ན་འཇམ་ནས་ཐིགས་པ་ཅིག་ཡོང་མ་རེད། ཁྱེད་རའི་ལས་ཀའི་ཐོག་ལ་རིག་པ་སྒྲིམ་དགོས་ཡ་དེ་འདྲའི་ག་གེ་ཡོང་གི་མ་རེད། འདུག་ཡིན་ན་ཁོས་བསྟོད་བསྔགས་དང་ཁོས་བསྟོད་བསྔགས་དང་པགས་སྐྱེད་ལབ་ཨ་ན་ག་ཚོད་ནས་ཁྱོད་ནོར་འཁྲུལ་ཤོར་ཡ། གང་ཚ་གང་ཚ་ནས་ཅིག་ཚེ་འདི་དཔེ་ཅིག་འཕྲོ་བརླག་ཤོར་དུས་ཡ། གང་ཚ་གང་ཚ་ནས་འདུག་ཡིན་ན་སྲོག་ཤོར་ཡ་སུ་འདྲ་སྡུག་ཅག་ཞེ་པོ་དེ་འདྲ་གང་འགྲོ་སྲིད་ཀྱི་རེད་པ། ད་འདི་འདྲའི་འདུག་ག་འདི་འདྲའི་འདུག་ག་ཟེར་ནས་ཅིག་གོ་སར་དུ་མ་སོང་ནས་ཅིག་དཔྱད་རོགས་བྱས་ན། འོ་འདི་འདུག་ག་ཕ་གི་འདུག་ག་ཟེར་ནས་བལྟས་རོགས་བྱས་ན། ག་དུས་ཡིན་ན་ཡང་དག་རྐྱང་རྐྱང་བཤད་དེ་ནི་ཆོག་ཡོད་མ་རེད། ད་ནང་ཏིག་ཏིག་བཤད་བྱས་ན་ཁྱེད་རང་འདི་འགྲིག་གི་མི་འདུག་ག་ཕ་གི་འགྲིག་གི་མི་འདུག་ཅིག་བཤད་བྱས་ན་ཨ་ནི་ཁོ་སྦྱོང་བརྡར་ཅིག་ཐེབས་ཀྱི་རེད་པ། གནས་ཚུལ་ཡིན་ན་ལས་ཁོ་མི་སུ་དང་སུ་ཡིན་ན་ལས་གཞོགས་གཉིས་གཉིས་རེད། ཡག་ས་ངོ་གི་གནས་ཚུལ་ཅིག་ཡོད། སྡུག་ས་ངོ་གནས་ཚུལ་ཅིག་ཡོད། ང་ཚོས་གཉིས་ཀ་བཤད་དགོས་ཀྱི་ཡོད་རེད་མ་གཏོགས་གཅིག་གིས་ཡག་ས་རྐྱང་རྐྱང་བཤད་ཀྱི་བསྡད་པ་ན་ཆོག་ཡོད་མ་རེད། ཡང་ག་དུས་ཡིན་ན་སྡུག་ས་རྐྱང་རྐྱང་བཤད་ཀྱི་བསྡད་པ་ན་ཞུམ་པ་སྐྱེ་ཡག་ཉེན་ཁ་ཡོད་རེད། ད་ལྟ་ངས་ཡོང་གི་མི་འདུག་ཟེར་ནས། མཚམས་མཚམས་སྡུག་ས་བཤད། མཚམས་མཚམས་ཡག་ས་བཤད། འུ་འགྲོ་དགོས་རེད་པ། ད་ང་ཚོ་ཨ་མཆོག་ནང་ལ་ཡང་སྡུག་ས་དེ་ཁྱོན་ནས་ཉན་འདོད་ཡོད་མ་རེད། ཡག་ག་རྐྱང་རྐྱང་མ་གཏོགས་ཉན་འདོད་ཡོད་མ་རེད་པ། ད་ནོར་ས་གང་འདི་ནས་ནོར་བསྡད་ཀྱི་ཡོད་རེད། འོ་ད་དེ་འདྲས་མ་བྱེད་གསུངས་པ་རེད། ད་གང་ག་ལ་ཕར་བཟོད་པ་ཡག་པོ་བྱས་ནས་སྒོམ་ཤོག་ཁོག་པ་ཆེན་པོ་ཕར་ཡག་པོ་བྱས་ནས་སྡོད་ཤོག་གསུངས་ཡོད་ད། གནོད་བྱེད་ཐམས་ཅད་རིན་ཆེན་གཏེར་དང་མཚུངས། དེའི་ཕྱིར་ཀུན་ལ་ཞེ་འགྲས་མེད་པ་ཡིས། ད་མི་ཐམས་ཅད་ལོ་ལ་ཡ་ཞེ་འགྲས་ཁོང་ཁྲོ་མ་ཞུགས་པ་བྱས་ཕར་གང་ག་ལ་ཕར་བཟོད་པ་སྒོམ་ནས་གང་ག་དང་ཕར་འཆམ་པོ་མཐུན་པོ་ཅིག་གི་ཐོག་ནས་ཕར་མི་ཚེ་སྐྱེལ་ཤོག་ཟེར་ནས་འོ་ད་འདི་ཟེར་གྱི་ཡོད་ད། དེ་ཡི་བཟོད་པ་ད་འདི་བརྩོན་འགྲུས་དེ་རེད། ད་འདི་ཁ་སང་ང་ཚོ་ལེའུ་བདུན་པའི་ནང་ཕྱིན་སོང་ང་། རང་དོན་འབའ་ཞིག་སྒྲུབ་པའི་ཉན་རང་ཡང་། གོ་ལ་མི་ཞོན་རྡོ་ལྟར་བརྩོན་མཐོང་ན། འགྲོ་ཀུན་དོན་དུ་ཡོན་ཏན་འབྱུང་གནས་ཀྱི། བརྩོན་འགྲུས་རྩོམ་པ་རྒྱལ་སྲས་ལག་ལེན་ཡིན། ད་ཉན་ཐོས་དང་རང་སངས་རྒྱས་འདི་གོ་ལ་མ་ཞོན་པ་ཡིན་ན་ཡང་སོལ་ལོ་མེད་པ་ལྟ་བུར་ཅིག་གི་བརྩོན་འགྲུས་ཅིག་གི་སྟེང་ནས་ཧུར་ཐག་པ་ཐག་བྱེད་ཀྱི་ཡོད་རེད། ཨ་ནི་དངོས་གནས་གཞུག་གུ་དེ་གྲུབ་འབྲས་ཐོབ་ཡོང་དུས་ཉན་ཐོས་དགྲ་བཅོམ་པའི་གོ་འཕང་ཙམ་ཞིག་དང་རང་རྒྱལ་དགྲ་བཅོམ་པའི་གོ་འཕང་ཙམ་ཞིག་མ་གཏོགས་རྣམ་མཁྱེན་རྒྱལ་བའི་གོ་འཕང་ས་དེ་ཡོང་གི་མི་འདུག་ག་སངས་རྒྱས་གོ་འཕང་ས་དེ་ཡོང་གི་མི་འདུག་ག་བརྩོན་འགྲུས་ཀྱི་ཐོག་ནས་བསམ་བློ་བཏང་དུས་ད་དངོས་གནས་བྱང་ཆུབ་སེམས་དཔའ་ལ་བརྩོན་འགྲུས་ཆགས་མི་འགྲོ་ས། ཧ་ལས་པའི་བརྩོན་འགྲུས་རེད། ཡིན་ན་ཡང་རང་གཅེས་པར་འཛིན་པའི་གཅེས་འཛིན་གྱིས་ཟིན། གཞན་གཅེས་པར་འཛིན་པའི་གཅེས་འཛིན་སྐྱེ་མ་ཐུབ་པ་ཆགས། ཨ་ནི་བསམ་བློ་བཏང་ཚད་ལས་ཀ་བྱས་ཚད་ཐམས་ཅད་ལ་གང་ག་རང་གཅིག་པུའི་ཆེད་དུ་བསམ་བློ་བཏང་གི་བསྡད། དེ་འདྲ་ཅིག་གི་ཐོག་ནས་གཞུག་གུ་འབྲས་བུ་ཐོབ་ཡོང་དུས་ཆུང་ཆུང་ཅིག་མ་གཏོགས་ཐོབ་ཀྱི་མི་འདུག་ག་ཁོ་བློ་རྒྱ་ཆུང་ཆུང་ཞེ་པོ་ཆགས་འགྲོ་གི་ཡོད་རེད། ང་ཚོ་དགོངས་པ་ཡག་པོ་བཞེས་ཤོག་ཕྱོགས་གཅིག་ནས་ད་འདི་མན་ངག་འདྲ་པོ་ཅིག་ཡིན་ད། ང་ཚོ་ཤེས་ཚད་ཟེར་དེ་དཔེ་མི་སྲིད་གལ་ཆེན་པོ་ཡོད་རེད། ཤེས་ཚད་དང་འཇོན་ཚད་དང་འཇོན་ཐང་ཟེར་དེ་དཔེ་མི་སྲིད་གལ་ཆེན་པོ་རེད། ཁྱིམ་ཚང་གི་པ་ཕ་ཞིག་ནས་ལས་རྒྱལ་ཁབ་སྐྱོང་ཡག་དང་ལུང་པ་སྐྱོང་ཡག་གི་འཇོན་ཐང་མ་བྱུང་ན་ཁྱིམ་ཚང་དེ་སྐྱོང་ཡག་གི་འཇོན་ཐང་དགོས་རེད། ད་ག་ནང་བཞིན་ནང་ང་ཨ་མ་སྦྱིན་པ་ཆ་བཞག་ན་ལས་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་སྐྱོང་ཐུབ་ཀྱི་མེད་ན་ཡང་རྒྱལ་ཁབ་ཅིག་སྐྱོང་ཐུབ་ཀྱི་མེད་ན་ཡང་ལུང་པ་ཅིག་སྐྱོང་ཐུབ་ཀྱི་མེད་ན་ཡང་ཁྱིམ་ཚང་དེ་སྐྱོང་ཐུབ་པ་ཞིག་དགོས་ཀྱི་ཡོད་རེད། དེའི་གཅིག་བློ་སྟོབས་གཅིག་དང་དེའི་འཇོན་ཐང་གཅིག་དང་དེའི་ནུས་པ་གཅིག་དེ་དགོས་རེད། སྤུ་གུ་ག་འདྲས་སྦྱོང་བརྡར་སྤྲད་དགོས་རེད། སྤུ་གུ་ག་འདྲས་གསོ་དགོས་རེད། སྤུ་གུ་གཅིག་གཞུག་གུ་དཔེ་མིའི་དཀྱིལ་ལ་ཡང་དཔེ་བཏང་སྟེ་ཤོར་ཏེ་ཕེ་རེ་རེ་བྱེད་ག་འདྲས་གཅིག་གི་ཐོག་ནས་བཟོ་དགོས་དེ་ང་ཚོ་དགོས་རེད། ཡིན་ན་ཡང་ཡག་པོ་ཅིག་བསམ་བློ་བཏང་ཡོང་དུས་དང་འཇོན་ཐང་དང་ལྷག་བསམ་གཉིས་བསྡུར་ཡོང་དུས་དང་ལྷག་བསམ་དེ་གལ་ཆེན་པོ་འདུག་ག་ལྷག་བསམ་དེ་དཔེ་གལ་ཆེན་པོ་རེད་ཤག་འཇོན་ཐང་ཞེ་པོ་ཅིག་ཡོད་པ་བྱས་ལྷག་བསམ་གྱི་རྒྱབ་མ་འཁྱོངས་ན་ཁོའི་འཇོན་ཐང་འདི་མི་འཇིགས་གོ་ལོག་སྒང་ལ་བེད་སྤྱོད་བཏང་ཡག་གི་ཉེན་ཁ་འདུག་ག་ཧ་ལས་པའི་ཉེན་ཁ་ཆེན་པོ་རེད། དེ་རིང་ཁ་སང་འཛམ་བུ་གླིང་འདིའི་སྒང་ལ་ སློབ་གྲྭ་ཐོན་ནས་དཔེ་ཞེ་པོ་ཅིག་དཔེ་ཅིག་ད་ཤེས་ཡོན་གྱི་ཆུ་ཚད་དཔེ་ཚད་ལོན་པ་ལྟ་བུའི་དཔེ་ཤེས་ཡོན་གྱི་ཆུ་ཚད་ཡོད་དེ་ཉིད་མི་མཁས་པ་ཆེན་པོ། ཧང་སང་གི་མཁས་པ་ཆེན་པོ་དེ་འདྲས་ཀྱིས། བརྩེ་བས་མ་འདང་བ་ཟེར་ན་ཡང་འདྲ། བྱམས་བརྩེས་མ་ཁྱོག་པ་ཟེར་ན་ཡང་འདྲ། སོ་སོའི་ཤེས་ཚད་ལ་ཡང་སྟངས་འཛིན་བྱེད་མཁན་གྱི་ཅིག་ཁྲིམས་ལུགས་ཀྱི་བཟོ་ཅིག་ཁྲིམས་ཀྱི་བཟོ་ཅིག་མ་རག་པའི་བཟོ་བྱས་བྱས། ཨ་ནི་འཛམ་བུ་གླིང་འདིའི་སྒང་ལ་ཡང་ཕུ་དཀྲུག་མདའ་དཀྲུག་བཟོ་ཡག་གི་ལས་ཀ་མང་པོ་ཞིག་བྱས་བསྡད་ཀྱི་འདུག་ག། འཛམ་བུ་གླིང་འདིའི་སྒང་གི་ལས་ཀ་འདྲ་མི་འདྲ་མང་པོ་ཞིག་བྱས་བསྡད་ཀྱི་མང་ཆེ་ཅིག་མི་ཀླད་པ་ཡོད་མཁན་གྱི་མི་རྐྱང་རྐྱང་རེད། ཞེ་པོ་ཅིག་མི་རྐྱང་རྐྱང་། དཔེ་ཀླད་པ་ཡོད་མཁན་གྱི་མི་རྐྱང་རྐྱང་རེད། མི་ད་ག་སེ་ཀླད་པ་མེད་མཁན་ཅིག་དང་འཇོན་ཐང་མེད་མཁན་ཅིག་གིས་འཛམ་བུ་གླིང་ཕུ་དཀྲུག་མདའ་དཀྲུག་བཟོ་ཡག་ཅིག་དང་མི་མང་པོ་ཅིག་ཁྲག་དཀྲུག་འཐེན་ནས་མ་སྐྱིད་པ་བཟོ་ཡག་ལས་ཀ་རྩ་བ་ཉིད་ནས་བྱེད་ཐུབ་ཀྱི་མ་རེད། ལས་ཀ་དཔེ་རླབས་ཆེན་པོ་ཞེ་པོ་ཅིག་དང་དཔེ་ཅིག་གྲ་སྒྲིག་ཞེ་པོ་བྱས། བསམ་བློ་ཞེ་པོ་དང་བཀོད་སྒྲིག་མང་པོ་ཞེ་པོ་བྱས་ནས་བཀོད་སྒྲིག་གཏོང་དུས་ཚགས་ཚུད་པོ། ཉི་མའི་གུང་ལ་བསམ་བློ་བཏང་། མཚན་ནག་གུང་ལ་བསམ་བློ་བཏང་། ཞེ་པོ་ཅིག་ཚགས་ཚུད་པོ་བྱས་ནས་བྱེད་སྟངས་ལ་བལྟས་ཡོང་དུས་ཀླད་པ་ག་ལ་གང་འཚམ་ཞིག་ཡོད་པའི་རྟགས་བསྟན་གྱི་ཡོད་རེད། ཡིན་ན་ཡང་ག་རེས་ཁྱོག་མ་སོང་། ལྷག་བསམ་གྱིས་ཁྱོག་མ་སོང་། བརྩེ་བས་ཁྱོག་མ་སོང་ང་། དེ་འདྲས་མ་ཁྱོག་པའི་གནས་ཚུལ་གྱི་འོག་ལ་ཡང་མི་མང་པོ་ཅིག་ད་སྲོག་ཤོར་དགོས་ཡག་གི་ལས་ཀ་ཐབས་སྡུག་ཞེ་པོ་དེ་འདྲས་ཧ་ལས་པའི་ཤུགས་ཆེན་པོ་ཅིག་བྱེད་བསྡད་ཀྱི་ཡོད་རེད་པ། ད་ལྟ་འཛམ་བུ་གླིང་ལ་ཡང་ང་ཚོ་ད་ལྟ་ཅིག་བྱ་དགའ་མང་པོ་ཞེ་པོ་སྤྲད་བསྡད་ཀྱི་ཡོད་རེད། རྩོམ་གྱི་ཐོག་ནས་བྱ་དགའ་སྤྲད་བསྡད་ཀྱི་ཡོད་རེད། མི་རིགས་དབྱེ་འབྱེད་ཡོད་མ་རེད། རྒྱལ་ཁབ་དབྱེ་འབྱེད་ཡོད་མ་རེད། ད་ག་ནང་བཞིན་གྱི་ཅིག་རིག་གཞུང་གི་དེ་འདྲས་ཀྱི་ཐོག་ནས་སྤྲད་བསྡད་ཀྱི་ཡོད་རེད། ལོ་རྒྱུས་ཀྱི་ཐོག་ནས་སྤྲད་བསྡད་ཀྱི་ཡོད་རེད། དེ་འདྲས་བྱ་དགའ་དང་པོ་དང་པོ་སྤྲད་ཡག་གི་མ་རྩ་དང་མ་སོང་ན་ཡང་བཙུགས་ཡོད་མཁན་གྱི་མ་རྩ་ཆེན་པོ། ང་ཤི་སོང་ན་ངའི་དངུལ་དེ་གི་གང་ག་མིའི་རིགས་ཀྱི་སྤྱི་ཚོགས་ལ་ཡང་ཕན་ཐོགས་ཡོད་པའི་ལས་ཀ་བྱེད་མཁན་གཅིག་ལ་ཡང་བྱ་དགའ་སྤྲད་རོགས་བྱེད་ཞེས་ནས་བྱ་དགའ་དང་པོ་བཟོས་ཡོད་མཁན་དེ། མེ་མདའ་དང་པོ་བཟོ་མཁན་གྱི་ཨ་མི་རི་ཀའི་མི་དེ་རེད། མེ་མདའ་དང་པོ་བཟོ་མཁན་མི་ཞིག་ཡོད་རེད་པ། སྔོན་མ་དང་ང་ཚོ་རྒྱག་རེས་ཤོར་བ་ནས་ལན་གྲི་རེད། རྒྱུག་པ་རེད། རྡོ་རེད། ཞེ་པོ་དེ་འདྲ་བཟོ་ཐུབ་ཀྱི་མ་རེད་པ། ད་ད་ལྟ་ཞེ་པོ་ཅིག་ད་ཤུགས་ཆེན་པོ་ཞིག་བཟོ་ཐུབ་ཀྱི་ཡོད་རེད་པ། ད་ཁོ་དང་པོ་མེ་མདའ་ཞེ་པོ་ཅིག་བཟོས། ད་བེད་སྤྱོད་ཞེ་པོ་ཅིག་བྱས། འཛམ་བུ་གླིང་ལ་ཉོ་ཚོང་ཞེ་པོ་བྱས་འདུག་ད་ཁོ་འཛམ་བུ་གླིང་གི་ནང་དཔལ་འབྱོར་རྡོག་རྡོག་ཆགས་རེད། གཞུག་གུ་དེ་ཁོ་འགྱོད་པ་སྐྱེས་ནས་ཨ་ཙི་ད་ངས་ཅ་ལག་འདི་འདྲས་ཤིག་བཟོས་བྱས་འཛམ་བུ་གླིང་གི་དམག་ཆེན་དང་པོ་གཉིས་པ། ད་འདི་འདྲ་ནང་ལ་མི་ཞེ་པོ་ད་ཁྲི་དང་ཁྲི་མང་པོ་སྲོག་ཤོར། ད་ངས་ནོར་ཤག་བསམ་བཏང་འདུག་ད་ཨ་ནི་གཞུག་གུ་དེ་དེ་ཚོ་བཙོང་ཤེས་ཀྱི་དངུལ་དེ་གི་གང་ག་ཨ་ནི་ཕ་གིའི་ཅིག་འཛམ་བུ་གླིང་གི་ཕ་གིའི་ཅིག་ད་དེ་འདྲས་ཀྱི་ཚོགས་པ་དེ་འདྲས་ལ་ཕར་སྤྲད་བྱས། མ་འོངས་པ་ན་མིའི་རིགས་ཀྱི་སྤྱི་ཚོགས་ལ་ཡང་ལེགས་སྐྱེས་འབུལ་མཁན་ལས་ཀ་ཡག་པོ་བྱེད་མཁན་གྱི་མི་དེ་འདྲས་ལ་ཡང་བྱ་དགའ་སྤྲོད་ཡག་བྱེད་རོགས་གྱིས་ཞེས་བྱས། ད་ཁོས་ཌོ་ལར་དཔེ་ས་ཡ་མང་པོ་དེ་ནང་ལ་སྤྱད་ཤོར་རེད་པ། གཞུག་གུ་དེ་འགྱོད་པ་སྐྱེས་སོང་བ། མི་དེ་ཚོ་མི་མཁས་པ་རེད་ད། ཀླད་པ་ཞེ་པོ་ཅིག་དཀྲུག་ཡག་རེད། བྱས་ཙང་ཀླད་པ་དཀྲུག་ཡག་ཡོད་པ་ཡིན་ན་ལས་བྱམས་བརྩེས་མ་འདང་བ་ཡིན་ན། བརྩེ་བས་མ་འདང་བ་ཡིན་ན། ཨ་ནི་ཁོ་གནོད་ཅིག་སྐྱེལ་བ་ཡིན་ན་ལས་གནོད་ཆུང་ཆུང་མ་རེད་ད། ཁོ་ཀླད་པ་དཀྲུག་ཡག་ཡོད་ཙང་གནོད་དཔེ་ཆེན་པོ་ཞེ་པོ་ཅིག་སྐྱེལ་གྱི་རེད། དེ་སོང་ཙང་དེ་རིང་ཁ་སང་སྤྱི་ཚོགས་ཀྱི་ནང་ལ་ཡང་ཀླད་པས་འདང་གི་ཡོད་རེད། ཀླད་པས་འདང་མ་ཙམ་དུ་མ་ཟད་ཀླད་པ་ཧ་ལམ་ཐོལ་བསྡད་པའི་བཟོ་ཞིག་རེད། ཀླད་པ་ཁ་ཅིག་དེ་ཧ་ཅང་ཐལ་དུ་འགྱོ། མང་ཐལ་དགོས་པའི་ཀླད་པ་རེད། ད་ག་རེ་འདང་གི་ཡོད་མ་རེད། ག་རེ་ཡོང་གི་ཡོད་མ་རེད། བརྩེ་བ་འདང་གི་ཡོད་མ་རེད། བྱམས་བརྩེ་འདང་གི་ཡོད་མ་རེད། བྱང་ཆུབ་ཀྱི་སེམས་འདང་གི་ཡོད་མ་རེད། ང་ཚོའི་ཁྱིམ་ཚང་ནང་ལ་ཆ་མཚོན་པ་ཡིན་ན་ཟ་རྒྱུ་འཐུང་རྒྱུ་ཨོ་ཙི་ཡོད་རེད། འདང་གི་ཡོད་རེད། ད་སྣང་དག་ཡོད་མ་རེད། ད་ག་དུས་ཡིན་ནའི་ལས་མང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 ་གཅིག་བསྡད་དགོས་ཡ་དེ་ག་རེ་བྱེད་ཀྱི་ཡོད་རེད། བརྩེ་བས་འདང་གི་ཡོད་མ་རེད། ང་ཚོས་ཡིད་ཆེས་ཀྱི་ཡོད་མ་རེད། ངས་ཕར་ཡིད་ཆེས་ཀྱི་ཡོད་མ་རེད། ང་ཚོའི་ཅོ་ལགས་ཡིད་ཆེས་ཀྱི་ཡོད་མ་རེད། ཅོ་ལགས་ང་ཚོས་ཡིད་ཆེས་ཀྱི་ཡོད་མ་རེད། ངས་ཕར་ཡིད་ཆེས་ཀྱི་ཡོད་མ་རེད། འདི་འདྲས་ཀྱི་ཐོག་ནས་ང་གཉིས་ཀྱི་ཕར་ཚུར་གཅིག་གི་ཤ་ཚ་ཟེར་ནའི་འདྲ། བརྩེ་དུང་ཟེར་ནའི་འདྲ། དེ་ཚད་ལོན་པ་ཞིག་ཡོང་གི་ཡོད་མ་རེད། དེ་མ་ཡོང་ཙང་གཅིག་གིས་གཅིག་ལ་དོགས་པ་བྱས། གཅིག་གིས་གཅིག་ལ་ཐེ་ཚོམ་བྱས། འདི་འདྲས་ཀྱི་ཐོག་ནས་སྐད་ཆ་འདྲ་མི་འདྲ་བཤད་བྱས། ང་གཉིས་ག་དུས་ཡིན་ནའི་ལས་ཙག་ཙིག་ཙག་ཙིག་ཙིག་སྡོད་དགོས་དེ་འོ་འདུག་སེ་རེད། མ་འདང་ས་གང་ག་དེས་མ་འདང་བ་ཆགས་བསྡད་རེད། ང་ཚོ་གཅིག་འཛམ་བུ་གླིང་ས་ཆ་གང་ག་གཅིག་ལྟོས་དང་། ཡར་ཤར་ཕྱོགས་ངོས་ལ་གཅིག་བལྟས། མར་ནུབ་ཕྱོགས་ངོས་ལ་གཅིག་བལྟས། ཕར་ལྷོ་ཕྱོགས་ཨ་ཕ་རི་ངོས་ལ་ནག་རིལ་ངོས་ལ་གཅིག་ལྟོས་དང་། ད་ནག་རིལ་ཞེས་མ་བྱུང་བས་ནག་པོ་ལགས་ཟེར་ལབ་ཀྱིན་ད་ད་ན། ད་ད་ཚོ་ང་མི་ནག་ད་ར་བ་ཡག་པོ་རེད་བ། མཐུན་ཆུང་མེད་ད། གང་ག་གཅིག་ལྟོས་དུས་ད། ཟ་རྒྱུ་འཐུང་རྒྱུ་ཨོ་ཙི་ཡོད་རེད། གོན་རྒྱུ་ཨོ་ཙི་ཡོད་རེད། སྣང་དག་ཡོད་མ་རེད། ལྷག་པར་དུ་དཔལ་འབྱོར་འཕེལ་རྒྱས་འགྲོ་སྟངས་ཀྱི་ཐོག་ནས་བསམ་བློ་བཏང་དུས་ད། ཟླ་བ་རེ་རེ་ལ་གསར་པ་རེ་རེ་ཐོན་གྱི་མི་འགྲོ་བསམ་བསམ་འཕེལ་རྒྱས་འགྲོ་གི་ཡོད། ཧང་སང་འཕེལ་རྒྱས་འགྲོ་གི་ཡོད་རེད། རེད་དེ་བྱམས་བརྩེ་སྐྱོ་རུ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 ་འགྲོ་གི་ཡོད་རེད། ང་ཚོའི་སྤྱི་ཚོགས་ཀྱི་ནང་ལ་དེ་འདྲས་ད་དེ་སོང་ད་འདིའི་རྒྱལ་སྲས་ཆེན་པོ་ཁོ་རང་གིས་ད་བྱམས་བརྩེ་སྐོར་རེ་བྱས་ནས་བྱང་ཆུབ་ཀྱི་སེམས་སྐོར་རེ་བྱས་ནས་ད་ལྷག་བསམ་སྐོར་རེ། ང་ཚོ་འཛིན་གྲྭ་གཅིག་གི་ནང་ནས་མཐོང་ཡོང་རྒྱུ་གི་དཔེར་ན་གྲྭ་པ་དཔེ་ཆ་གཉིས་ད་ག་ནང་བཞིན་གྱི་གཅིག་སློབ་གྲྭ་གཉིས་ཆ་མཚོན་པ་ཡིན་ནའི་ལས་ཤེས་ཡོན་འདྲ་པོ་འདྲ་པོ་ཆགས་བསྡད་ཀྱི་ཡོད་རེད། ལག་འཁྱེར་གཅིག་པ་གཅིག་རྐྱང་སྤྲད་བསྡད་ཀྱི་ཡོད་རེད། ད་སློབ་གྲྭ་ཆེན་མོ་ཐོན་བསྡད་ཀྱི་ཡོད་ཀྱི་ལག་འཁྱེར་གཅིག་པ་གཅིག་རྐྱང་སྤྲད་བསྡད་ཀྱི་ཡོད་རེད་པ། གཉིས་ཀ་ལོ་དངོས་གནས་དཔེ་མཁས་པ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ད་ང་ཚོ་བོད་པའི་སྐད་ནང་ནས་བྱས་ནས་མཁས་པ་ཆེན་པོ་ཆགས་བསྡད་རེད་པ། ད་པཎ་ཌི་ཏ་ཟེར་འདྲ་ད་དེ་རིང་གི་ཟེར་ན་པྲོ་ཕེ་སར་འདི་ཆགས་བསྡད་ཀྱི་ཡོད་རེད། ཧ་ལས་པའི་ཤུགས་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། རེད་དེ་མི་ལྷག་བསམ་ཡོད་མཁན་དེ་མ་འོངས་པ་ན་ལས་གནས་དངོས་གཞི་སྒང་སླེབས་སྤྱི་ཚོགས་སྒང་ལ་འགྲོ་བསྡད་པའི་ཁ་ཐུག་སླེབས་དུས་དུ་མི་གང་གས་དགའ་པོ་བྱེད་ཀྱི་འདུག་ག། ཕན་ཐོགས་ཀྱི་འདུག་ག། ཁོ་རང་ཡིན་ན་ལས་སྐྱིད་པོ་འདུག་ག། ད་ཤེས་ཡོན་རྐྱང་རྐྱང་མ་གཏོགས་ཅི་ཡང་མེད་པ་བྱས་ལྷག་བསམ་རྩ་བ་ཉིད་ནས་མེད་དུ་འཇུག་མི་དེ་སློབ་གྲྭ་ཐོན་དུས་གང་གས་དགའ་པོ་བྱེད་ཀྱི་ཡོད་དེ། ལོ་རེ་རེ་ཉི་མ་རེ་ཟླ་བ་རེ་བྱས་ནས་མི་གང་གས་ཨོ་ཨོ་ཟེར་ནས་རྒྱབ་བཅུག་འགྲོ་མཁན་རྐྱང་རྐྱང་ཅིག་མ་གཏོགས་མི་འདུག་ག། ག་རེ་བཏང་མ་སོང་། ལག་འཁྱེར་གཅིག་པ་རག་བསྡད་རེད། སློབ་གྲྭ་ཐོན་དུས་ཀྱི་གཅིག་པ་རེད། རྒན་ལགས་ཡིན་ནའི་མ་ལོ་གསུམ་ནང་ལ་སྦྱོང་བརྡར་སྤྲད་ཤེས་ན་ལོ་ལྔའི་ནང་ལ་སྦྱོང་བརྡར་སྤྲད་ཤེས་ན་ཀླད་པའི་ནང་བླུགས་ཤེས་གཅིག་པ་གཅིག་རྐྱང་རེད། བྱམས་བརྩེ་འདང་མ་སོང་ང་། ལྷག་བསམ་གྱིས་འདང་མ་སོང་ང་། ད་ང་ཚོས་ལྷག་བསམ་སྐོར་དང་གཞན་ལ་བརྩེ་བའི་ལྷག་བསམ་ཟེར་དེ་ངེས་པར་དུ་ང་ཚོ་དགོས་བསྡད་ཀྱི་ཡོད་རེད། དེ་སོང་ད་རེས་དེ་སྒྲུབ་ཡག་དེ་གཙོ་བོ་དེ་དེ་སྒྲུབ་ཀྱི་ཡོད་རེད་ད། དེ་སོང་ཙང་ད་བཟོད་པ་སྒོམ་ཡག་ཟེར་ནའི་འདྲ་བརྩོན་འགྲུས་རྩོམ་ཡག་ཟེར་ནའི་འདྲ་ག་རེ་ཟེར་ནའི་ཡང་ལྷག་བསམ་དེ་གཞི་རྩ་ལ་བཞག་ནས། གཞན་ལ་ཕན་ཞིག་ཐོགས་རོགས་བྱས་ན་ཕ་གིར་གང་དྲག་ཅི་དྲག་ད་ ད་ང་ད་ལྟ་ག་ཚད་མང་པོ་ག་ཚད་དཔེ་གཅིག་ད་ལོ་དཔེ་ག་ཚད་མང་ག་ཚད་བཤད་ག་ཕྱིན་ནས་ལས་ལོ་50 60 70དེ་འདྲས་ཀྱི་ཁྱད་པར་ཅིག་ཡིན་གྱི་རེད། དེ་སོང་ད་གང་འདྲ་ཅི་འདྲ་ད་ཕ་གིར་ཅིག་ཕན་ཐོགས་སྒྲུབ་ཐུབ་རོགས་བྱེད་ན་སོང་། འོ་དེ་འདྲས་ཀྱི་ལྷག་བསམ་དེ་གཅིག་གི་ཐོག་ནས་ཅིག་འཁྱོག་ཡག་ཅིག་གལ་ཆེན་པོ་ཞེ་པོ་ཅིག་ཡོད་ད། ཧ་ལས་ཡག་ཅིག་ཡོད་རེད། ང་ཚོ་གྲྭ་ཚང་ནང་ལ་དེ་འདྲས་ཡོད་རེད། དཔེ་ཆ་དེ་ཁྲིད་མཁན་གྱི་དགེ་རྒན་གཉིས་ཡོད་པ་ཆ་བཞག་ན་ལྷག་བསམ་ཡོད་མཁན་གྱི་དགེ་རྒན་དེ་དང་ལྷག་བསམ་མེད་མཁན་གྱི་དགེ་རྒན་བཤད་འདུག་དང་ཡོན་ཏན་འདྲ་པོ་འདྲ་པོ་རེད། གཅིག་པ་གཅིག་རྐྱང་རེད་དེ་ལྷག་བསམ་ཡོད་མཁན་དེ་གཅིག་བཤད་འདུག་དེ་ཞེ་པོ་ཅིག་ཕན་ཐོགས་རེད། སེམས་ལ་ཟུག་པོ། ཕན་ཐོགས་པོ། ལྷག་བསམ་མེད་མཁན་དེ་གཅིག་བཤད་འདུག་དང་བྲོ་བ་སྐྱེ་ཡོད་མ་རེད་ད། བཤད་འགྲོ་དེ་ཧང་སང་ས་རེད། ཨོ་དེ་འདྲ་བཤད་སོང་ང་དེ་འདྲ་བཤད་སོང་། བྲོ་བ་ཐིགས་པ་ཅིག་ཡང་ཞུ་བ་འདི་ཕན་རྒྱུ་ཐོགས་མ་རེད། འོ་ད་དེ་ལྷག་བསམ་དེ་དགོས་རེད་ད། དཔེ་གལ་ཆེན་པོ་རེད་ད། ང་ཚོ་ཁྱིམ་ཚང་གཅིག་ནང་ལ་ནས་ལས་ཁྱིམ་ཚང་གཅིག་ལ་དཔག་པའི་ལྷག་བསམ་དགོས་རེད། ད་ལྷག་བསམ་ཟེར་དུས་དུའང་ང་ཚོ་ག་རེ་ཟེར་གྱི་རེད། མི་ལ་བརྩི་ཡག་གཞན་ལ་བརྩི་ཡག་གཞན་རྩ་ཆེན་པོ་བརྩི་ཡག་རང་ཏོག་ཙམ་མར་གལ་ཆུང་བརྩི་ཡག་འདི་དགོས་རེད་ད། ངས་ད་ཉིན་ཞིག་སྔོན་མ་ཐོག་ནས་ངས་ཞལ་ཤོད་དུ་དྲངས་ནས་ཞེ་དྲག་ཞུས་ཡིན་པ། ང་རང་ཚོའི་སྐུ་བཞེངས་མཁན་མི་འདུག་ང་རང་ཚོའི་ཞལ་རས་ལ་ཡ་ཞལ་གཟིགས་ཕུལ་མཁན་མི་འདུག་ས་ག་ཐང་ནང་ལ་ཡ་ཡི་གེ་གཙུག་ལག་ཁང་དང་རྩེ་དང་གཅིག་ར་མོ་ཆེ་དང་དུ་བ་ལ་ཡ་ཞལ་གཟིགས་ཕུལ་ཡག་གི་བང་མ་རག་པ་བསྡད་ཀྱི་འདུག་ང་རང་ཚོ་དེ་ཚུར་ཕྱོགས་དེ་ང་སྟོང་པ་བསྡད་ཤི་ནས་སུ་གཅིག་གིས་ཐུག་ག་ཡོང་མཁན་ཁུར་མི་འདུག་ཤེས་ཕ་གིའི་བང་མ་རག་ན་ངའི་གདོང་དེ་ཅིག་ཕུལ་དང་ངས་འདི་ཏུ་བསྟན་བསྟན་ད་ག་རེ་བ། དེ་རེད་གདོང་བསྟན་ག་ད་ཨ་ལེ་ལེ་ལེ་ཟེར་ཡ་ཉན་གི་ཡོད་རེད། ང་ཚོ་ཁ་སྐད་སུ་གཅིག་གིས་ཁ་སྐད་བརྩི་མཁན་མི་འདུག་ང་ཉི་མ་གང་བསྡད་ཤི་ནས་ལས་སུ་གཅིག་གིས་ཕུལ་མཁན་མི་འདུག་ད་ཕ་གིའི་ལ་ནི་བང་མ་རག་པ་ཨ་མོ་རྒྱུ་ནི་སྐུ་ཉིད་ལ་བཙལ་ན་ཨེ་དྲག་དོ་བ་དེ་ཅིག་སྐུ་ཞབས་ཅིག་ངོ་ཤེས་པར་བཙལ་ན་ཨེ་དྲག་ཨ་ལེ་ཅིག་ཕུལ་ཡ་མ་རྙེད་པའི་སེམས་ཁྲལ་ཞིག་ད་དེ་རིང་མ་ཡོང་སང་ཉིན་ཤོག་སང་ཉིན་མ་ཡོང་གནངས་ཤོག་ཤི་ན་ད་དཔེ་རྒྱུ་ནི་ཞོག་རྒྱུ་མི་འདུག་མི་གང་ག་དེ་རྩ་ཆེན་པོ་ཞིག་བརྩི་བསྡད་ཀྱི་འདུག་དེ་ང་ཚོ་ལྐུགས་པ་མ་རེད་བ། ཉི་མའི་མགོ་ཟ་མཁན་རེད་བ། ཅི་བསམ་བློ་གཏོང་དང་ག་ནས་བྱུང་བ་རེད། སྟོན་པ་བཀའ་དྲིན་ཅན་གྱི་རྒྱུད་ལ་ལྷག་བསམ་འདུག་ག་འདུག་གོ། དེ་རེད་ད། འོ་ད་ལྷག་བསམ་ང་ཚོ་དགོས་བསྡད་ཀྱི་ཡོད་རེད། ངེས་པར་དུ་ལྷག་བསམ་དགོས་བསྡད་ཀྱི་ཡོད་རེད། ལྷག་བསམ་མེད་ན། གཞན་སྐྱིད་པོ་ཡོང་རྒྱུ་ཕར་བཞག་ན་སོ་སོ་ཡི་སྐྱིད་པོ་ཡོང་མ་རེད། ད་རང་སྐྱིད་པོ་ཡོང་མ་རེད། ལྷག་བསམ་ཟེར་ཡ་དེ་ཡོད་ན་ད་རང་སྐྱིད་པོ་གཞན་སྐྱིད་པ། ང་ཚོ་གང་ག་སྐྱིད་པོ་ཞིག་བཟོ་ཐུབ་ཀྱི་འདུག་ག་ད་ལྷག་བསམ་མེད་ན་ཚར་ད་ཁ་ཁེ་ཡོང་ཡ་མ་རེད། ཤེས་ཡོན་མང་པོ་ག་ཚད་མང་པོ་རྒྱུ་དཔལ་འབྱོར་མང་པོ་ག་ཚད་ཡོད་ཡོང་ཟེར་ན་ལས་ཁ་ཁེ་ཡོང་ཡ་མ་རེད། གཅིག་རང་གི་ཕྱུག་ཏུ་ཡོད་རེད། གཅིག་རང་གི། གཅིག་རང་གི་ཕྱུག་ཏུ་ཡོད་རེད། འོ་དེ་ད། ད་འགྲོ་ཀུན་གྱི་དོན་དུ་བརྩོན་འགྲུས་བརྩམས་པ་ཞིག་དགོས་རེད་ཞེས་འདི་གསུང་གི་འདུག་ག་རང་དོན་འབའ་ཞིག་སྒྲུབ་པའི་ཉན་རང་ཡང་། གོ་ལ་མི་ཞོན་སྟོབས་དང་བརྩོན་མཐོང་ན། འགྲོ་ཀུན་དོན་དུ་ཡོན་ཏན་འབྱུང་གནས་ཀྱི། བརྩོན་འགྲུས་རྩོམ་པ་རྒྱལ་སྲས་ལག་ལེན་ཡིན། ད་ང་ཚོ་འདིའི་བརྩོན་འགྲུས་དེ་བརྩོན་འགྲུས་ཨ་ལ་པ་ལ་ཞིག་མ་རེད། བརྩོན་འགྲུས་ད་གང་པ་ཞིག་མ་རེད། ཐེག་པ་ཆེན་པོའི་སེམས་བསྐྱེད་ཀྱི་རྩིས་ཟིན་པའི་བརྩོན་འགྲུས་ཤིག་དགོས་བསྡད་ཀྱི་ཡོད་ཙང་། སུའི་ཆེད་དུ་བརྩོན་འགྲུས་བརྩམ་གྱི་ཡོད་རེད། དེ་ང་ཚོས་ཅིག་ཧ་གོ་བ་ཞིག་དགོས་ཀྱི་འདུག་ག་ང་སྐྱིད་པོ་ཡོང་ཡ། ང་རྒྱགས་པོ་ཡོང་ཡ། དེ་འདྲའི་གི་ཆེད་དུ་བརྩོན་འགྲུས་བརྩམ་གྱི་དེ་ནི་ཆོག་ཡོད་མ་རེད། ད་གིན་ཟེར་ནང་བཞིན་ནས་ཞབས་འདྲེན་ཞུ་ཡག་སོགས་ཆགས་འགྲོ་གི་འདུག་ག་ཐེག་པ་ཆེན་པོའི་ཆོས་ཡག་པོ་འདི་དཔེ་ཅིག་ཁྱེད་རང་ཁྱེད་ཕྱིན་ནས། ད་གཞན་གྱི་དོན་དག་ལ་ཡང་ལྷག་བསམ། གཞན་གྱི་དོན་དག་ལ་བརྩེ་བ། ད་འདི་འདྲའི་ཅིག་གི་ཐོག་ནས་ཨ་ནི་ངས་བརྩོན་འགྲུས་བརྩམ་གྱི་ཡིན། ངས་དཔེ་ཆ་ལྟ་གི་ཡིན། སྡུག་རུས་རྒྱག་གི་ཡིན། མཎྜལ་བསག་གི་ཡིན། ཕྱག་བསག་གི་ཡིན་ཟེར་དེ་དགོས་ཀྱི་ཡོད་རེད་པ། ཕྱག་བསག་ཡག་གི་དམིགས་ཡུལ་དང་ཕྱག་བསག་ཡག་གི་རྒྱུ་རྐྱེན་དེ་གཞན་རྩ་ཆེན་པོ་རེད་ཟེར་ཅིག་དེ་དགོས་ཀྱི་ཡོད་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གཞན་རྩ་ཆེན་པོ་ཞེ་པོ་ཅིག་བརྩིས་ཡིན་ཙང་དེའི་ལས་འབྲས་བདེན་པའི་སྟོབས་ཤུགས་རེ་ཅིག་གི་སྟེང་ནས་ད་ང་ཚོ་གཞན་དག་དེ་གའི་གང་གས་ཁོ་རང་རྩ་ཆེན་པོ་བརྩི་གི་འདུག་ག་ང་ཚོས་ད་ལྟ་བར་དུ་ང་གཅིག་པོ་རྩ་ཆེན་པོ་ཅིག་བརྩིས་བྱས་བསྡད་ཙང་གཞན་དག་གང་ག་དཔེ་ལྟ་ཀུན་ཀྱང་ལྷག་པ་ནང་བཞིན་བཏང་ནས་རྒྱུས་མེད་དུ་འདོར་བྱས་བསྡད་བྱས་ཙང་ང་ཚོ་སུ་གཅིག་གིས་ལྟ་མཁན་མི་འདུག་ག་སུ་གཅིག་གིས་རྩ་བརྩི་མཁན་མི་འདུག་ག་སོ་སོས་སོ་སོ་རྩ་ཆེན་པོ་བརྩི་ག་ཞིག་ཡོད་རེད། དེ་ནོར་དུ་ཡོད་རེད། ད་བསམ་བློ་གཏོང་སྟངས་ནོར་འགྲོ་གི་ཡོད་རེད། ང་ཚོ་འཇོན་ཐང་གི་ཐོག་ནས་མ་འདང་བ་མ་རེད། ད་བསམ་བློ་གཏོང་སྟངས་དེ་གཅིག་ཏོག་ཙམ་ཅིག་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། དེ་གཅིག་སྡུག་པོ་ཞིག་ཐེབས་བསྡད་ཡོད་རེད། སྔོན་མ་རྒན་རིན་པོ་ཆེས་ཞེ་དྲག་གསུང་གི་རེད་ད། དོ་དེ་གཅིག་སྡུག་པོ་ཞིག་ཐེབས་བསྡད་ཡོད་རེད། སྡུག་པོ་དེ་གཅིག་བྲོས་སོང་ན་སྡུག་པོ་འདི་གང་འགྲོ་གི་རེད་ཟེར་ནས་ཉམས་ལེན་གང་ག་ཆུ་དེ་མ་སོང་ན་ཡིན་ནས་མར་རྒྱུག་ཡོང་། ད་འདི་ཨོ་བས་ན་དེ་གཅིག་ཁ་དེ་ལས་སོ་བྱས། དེ་གཅིག་སངས་ཐུབ་ན་ཨ་ནི་ཤོག་དྲིལ་རྒྱག་གི་རེད་ཟེར་ནས། ད་ང་ཚོས་དགེ་སྦྱོར་ཞེ་པོ་ཅིག་བྱེད་བསྡད་ཀྱི་ཡོད་རེད། ཁྱེད་ཚོ་པཱ་ལགས་ཨ་མ་ལགས་ཚོ་ཡིན་ནའི་འདྲ། བུ་བུ་མོ་ཚོ་ཡིན་ནའི་འདྲ། སྐུ་ཞབས་ལགས་ཚོ་ཡིན་ནའི་འདྲ། ཆོས་ལགས་ཚོ་ཡིན་ནའི་འདྲ། ཧུར་ཐག་འབད་ཐག་བྱེད་ཀྱི་ཡོད་རེད། ད་གང་ཐུབ་ཅི་ཐུབ་རེད། རེད་དེ་གྲུབ་འབྲས་ཐོན་པ་རེད་ཅེས་ད། ནུས་པ་ཐོན་པ་རེད་ཅེས། འདི་བྱུང་ཟེར་ཡ་རེད་ཅེས་ཧ་ལམ་ང་ཚོ་དེ་ཡང་རག་མི་འདུག་དེ་འུ་ཚོ་དེ་ཧུར་ཐག་འབད་ཐག་བྱེད་ཀྱི་ཡོད་རེད། ད་རེས་དེ་ང་ཚོ་ཉི་མ་10འི་རིང་ག་ལ་ཡང་ཁྱེད་རྣམ་པས་དངོས་གནས་དཔེ་ཁྱིམ་ཚང་ནང་གི་ཅིག་ལས་ཀ་རེད་དེ་ཚོ་གང་ག་དཔེ་ཅིག་ཕར་ཐེབས་དེ་མ་སོང་ནས་བཅག་བྱས། མོ་ཊའི་དག་ལ་བརྟེན་ད་ངོ་ད་ལྟ་ང་ཚོ་འདི་ཆར་པ་ཞེ་པོ་བཏང་སྟེ་སྡུག་རུས་ཞེ་པོ་བརྒྱབ་སོང་། ང་ཡག་ཇི་ལྟར་སེམས་སྐྱིད་པོ་ཞེ་པོ་བྱུང་། དགའ་པོ་ཞེ་པོ་བྱུང་། དངོས་གནས་འགྲིག་ཤག་ཡག་བྱུང་ཡག་བྱུང་ཐུགས་རྗེ་ཆེ། རེད་དེ་ད་ཅིག་གྲུབ་འབྲས་ཐོན་པར་ཞིག་དང་སེམས་ལ་འགྱུར་བ་འདི་ཕྱིན་སར་ཞིག་དང་ཟླ་བ་གཅིག་གཉིས་ཤིག་སྒུག་ཤུགས་ཤིག་ལ་མིས་བལྟས་ནས་ལས་ འོ་འདི་འགྱུར་བ་ཕྱིན་འདུག་ག་འདི་ཡར་ཕྱིན་འདུག་ག་ཁ་ཡ་ཉུང་རུ་ཕྱིན་ཤག་སྤྱོད་པ་ཡར་ཕྱིན་ཤག་ད་ལག་པ་ཏོག་ཏོ་ཕྲན་བུ་ཅིག་མར་ཤོག་རུ་ཕྱིན་ཤག་སྔོན་མ་འདི་འདྲའི་མར་བཏང་དཔེ་དེ་གཅིག་དཔེ་སི་ཀུན་པ་ཞེ་པོ་ཅིག་ཡོད་རེད་ཟེར། དེ་འདྲའི་གསལ་དེ་ནས་ང་ཚོ་ཞེ་པོ་མི་འདུག་དེ་ག་རེ་ལེན་པ་རེད། དེ་ནས་ཅིག་ཐོག་དེ་རེད་པ། ཡི་གེ་ནང་ལོགས་དེ་ནས་སྡུག་པོ་དེ་རྒྱབ་ཤག་དང་འདི་མ་སྤྲོད་ཙང་ཕྱི་ལོགས་མི་ནས་ག་ཚད་ཤི་ཁ་བྱས་ནས་ལས་ཕན་ཞིག་ད་ཐོགས་ཡོད་མ་རེད། ནང་ལོགས་ཡིན་ནས་སྡུག་པོ་དེ་ཅིག་སྤྲོད་ད། རང་དེ་མར་གལ་ཆུང་ཆུང་ཅིག་བཟོས་ད། རང་གལ་ཆུང་ཆུང་ཅིག་མར་བཟོས་ཤག་པ་ཡིན་ན། ང་ཚོ་རང་གལ་ཆུང་ཆུང་ཅིག་མར་བཟོས་ད་རེད་པ། རང་གལ་ཆུང་ཆུང་ཅིག་མར་བཟོས་ཤག་ན་བཟོས་པའི་ཉི་མ་ད་ག་དེ་སྐད་ཅིག་ད་ག་རང་ནས་ད་སྐྱེ་འགོ་ཚུགས་ཚར་རེད། རང་གལ་ཆེན་པོ་ཅིག་བཟོས་ཚར་བའི་གཞུག་གུ་བཟོས་པའི་ཉིན་མོ་ད་ག་དེ་སྐད་ཅིག་ད་ག་རང་ནས་སྡུག་འགོ་ཚུགས་ཚར་རེད། ཡོད་མ་རེད། ད་གཏམ་རྒྱུད་དེ་མ་སོང་ན་འཆུག་ཚར། ལྟས་ངན་པ་བསྟན་ཚར་རེད། ཡོད་མ་རེད། རྩ་བ་ཉིད་ནས་ཡོད་མ་རེད། ག་རེ་ཟེར་ན། རྒྱལ་འགོང་ནང་ལ་ཞུགས་ཚར་སོང་ང་། རང་གཅེས་པར་འཛིན་པའི་གཅེས་འཛིན་དེ་ནང་ལ་སླེབས་ཚར་སོང་ང་། གནོད་པ་སྐྱེལ་མཁན་ནང་ལ་སླེབས་ཚར་སོང་ང་། ད་སྐྱིད་པ་ཡག་བསྡད་ཤོར་བས། མེད་པ། ང་ཚོ་བླ་མ་དགེ་བའི་བཤེས་གཉེན་ཚོས་རང་གཅེས་པར་འཛིན་པའི་གཅེས་འཛིན་ལ་ཡང་ཁོང་སྐྲན་ཡིན་གསུང་གི་འདུག་བ། ཁོག་པ་ནང་གི་སྐྲན། ཁོག་པ་ནང་ལ་སྐྲན་ཞུགས་ཚར་སོང་ན་ད་སྐྱིད་པ་ཡག་ཡོད་རེད་པས། ཉི་མ་གཅིག་སྲོག་ཤོར་གི་རེད་པ། དུས་ཚོད་གཅིག་ཆུ་ཚོད་དང་ཉིན་ཞག་ཟླ་བ་སྐད་ཆ་ཅིག་རེད་མ་གཏོགས་གཅིག་ཉི་མ་གཅིག་དཔེ་ཁྱབ་ཤག་ཟེར་ཞིག་ད་རེ་བ་མི་འདུག་ད་ཕར་ཁྲིད་རྒྱུག་དངུལ་འཕྲོ་བརླག་རེད། ད་འཐོར་ཚར་ཤག་སྐྲན་འཐོར་ཚར་ཤག་ཟེར་ཞིག་ཆགས་ཀྱི་རེད་པ། དེ་ཙང་ང་ཚོ་དེ་ཡི་གེ་ནང་དུ་རང་གཅེས་པར་འཛིན་པའི་གཅེས་འཛིན་ཟེར་དེ་གཅིག་ཡོད། དེ་གཅིག་ང་ཚོས་གཅིག་བཅག་ཨེ་ཐུབ་ལྟ་དགོས་རེད་ད། སྤྱོད་འཇུག་ལེའུ་བདུན་པའི་ཐོག་གི་ཁྲིད་ཞུས་པ་རེད། ད་ཚིག་བཅག་མ་ཐུབ་ན་ཨ་ནི་ང་ཚོ་ཁག་པོ་རེད། གང་ག་ཐོབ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 ་བྱས་བྱས་མར་ཁོག་སྒང་ལ་མར་ཁུ་ཐིགས་པ་རྒྱབ་བྱས་ལས་སུ་བྱས། མིང་སྙན་པོ་རེ་བྱས་ནས་ཡོད་རེད་མ་གཏོགས་གཅིག་ཨ་ནི་དོན་དག་ག་གེ་མ་བྱུང་བ་རེད། འོ་འདུག་སེ་རེད། ང་ཚོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་བཀའ་དྲིན་ཡང་དྲན་དུས་དངོས་གནས་དད་པ་ཞེ་པོ་ཅིག་སྐྱེ་བསྡད་ཀྱི་འདུག་བ། སྟོན་པ་ཞེ་པོ་ཅིག་ལྟ་བུ་ཅིག་མི་ཚེ་འདི་ལ་ཡང་སྟོན་པ་ཡག་པོ་ཞེ་པོ་ཅིག་བྱས་ཤག་བསམ་ས། དད་པ་སྐྱེ་གི་འདུག་བ་ཞེ་པོ་ཅིག་ང་ཚོ་ད་ལྟ་དགའ་པོ་ཞེ་པོ་བྱེད་བསྡད་ཀྱི་ཡོད་རེད། དད་པ་བྱེད་བསྡད་ཀྱི་ཡོད་རེད། དད་པ་བྱས་ན་ད་ཁོ་རང་ལད་ཟློས་བྱེད་ད། ཁོ་རང་གི་འདི་འདྲས་མ་བྱེད་ཕི་འདྲས་མ་བྱེད་ཟེར་དེ་ག་ཉན་ཞུ་ད། ད་ག་རེད་བ། དེ་ན་ང་ཚོ་ཀླད་པ་ཐེ་པོ་བྱེད་དགོས་ཡ་ཡོད་མ་རེད། ད་བྱེད་ཟེར་དེ་བྱེད། མ་བྱེད་ཟེར་དེ་མ་བྱེད་ད། ད་ག་རེད་ད། བཀའ་བཞིན་སྒྲུབ་པའི་མཆོད་པས་རབ་མཉེས་ནས། ཀུན་བཟང་སྤྱོད་མཆོག་རྒྱ་མཚོར་བདག་སོན་ཤོག་ང་ཚོའི་ནམ་རྒྱུན་ལྟ་བ་བཞིན་སྐྱོར་བསྡད་ཀྱི་ཡོད་རེད་བ། ད་སྟོན་པའི་བཀའ་སྒྲུབ་ཡ་དེ་རེད། འདི་རེད། འོ་ད་འདི་འདྲ་ཡིན་གསུངས་པ་དང་བརྩོན་འགྲུས་བརྩམ་ཡ་འདི་འདུག་སོམས་ཤོག་ད་འདི་གཤམ་གྱི་དེ་བསམ་གཏན་རེད། བསམ་གཏན་གྱི་ཉམས་ལེན། ཞི་གནས་རབ་ཏུ་བརྟེན་པའི་ལྷག་མཐོང་གིས། ཉོན་མོངས་རྣམ་པར་བཅོམ་པ་ཤེས་བྱས་ནས། གཟུགས་མེད་བཞི་ལས་ཡང་དག་འདས་པ་ཡི། བསམ་གཏན་བསྒོམ་པ་རྒྱལ་སྲས་ལག་ལེན། ད་ཡག་པོ་ཞིག་འདུག་ག་ད་ང་ཚོའི་རྒྱུད་ལ་ཞི་གནས་ཟེར་ཅིག་དགོས་རེད། ཏིང་འཛིན། ད་ལྟ་ང་ཚོ་ཅིག་སེམས་འདི་དཔེ་ཅིག་ཁ་ས་ཁ་ལ་དཔེ་འཐོར་ནས་སེམས་འདི་དཔེ་འཁྱམ་གྱི་ཞིབ་ཆོག་རེད་པ། ང་ཚོ་ཅིག་སྣང་བ་སྐྱིད་པོ་ཞིག་བྱས་མི་མང་པོ་འཛོམས་གཏོང་ཆོག་རྒྱབ་བསྡད་པའི་ཁ་ཐུག་ལ་དེ་སེམས་འཐོར་དུ་འཐོར། མཚམས་མཚམས་ཁ་འདོན་དགེ་སྦྱོར་བྱས་ནང་ལ་མར་འཛུལ་བྱས་སྒོ་རྒྱབ་བྱས་ཕར་ལྷོད་ལྷོད་བྱས་བསྡད་ཤི་བ་ཁ་ཐུག་དེ་གཟུགས་པོ་རང་ད་ལྷོད་ལྷོད་བྱས་བསྡད་ཤོག་དེ་སེམས་འདི་ཁ་ས་ཁ་ལ་དཔེ་འཐོར་ཕྱིན་ནས་ད་སེམས་འདི་བདག་པོ་ཡག་པོ་ཞིག་ང་ཚོ་རྩ་བ་ཉིད་ནས་སྲུང་ཐུབ་ཀྱི་ཡོད་མ་རེད། ཨ་ནི་གཟུགས་པོ་ཡི་གེ་གཅིག་འཛུལ་བསྡད་པ་གཅིག་པོ་ཕན་ཐོགས་ཀྱི་ཡོད་མ་རེད། ང་ཚོ་གཟུགས་པོ་ལ་བཅོས་བསྒྱུར་གཏང་གི་ཡོད་མ་རེད། གཟུགས་པོ་ལ་འགྱུར་བ་གཏང་གི་ཡོད་མ་རེད། ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་དེ་གཟུགས་པོ་ལ་འགྱུར་བ་གཏང་ཡ་དེ་མ་རེད། ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་དེ་ནང་སེམས་ལ་འགྱུར་བ་གཏང་ཡ་དེ་རེད། བྱས་ཙང་ནང་སེམས་ལ་འགྱུར་བ་གཏང་ཡ་དེ་སོང་ཙང་ནང་པ་ཞེས་སྐད་ཆ་དེ་རེད། ནང་སེམས་ལ་འགྱུར་བ་གཏང་ཟེར་མཁན་མེད་པ་བྱས་ཕྱིའི་ལུས་དེ་ལ་འགྱུར་བ་གཏང་དགོས་ཀྱི་ཡོད་ཙང་ཕྱི་པ་ཞེས་སྐད་ཆ་དེ་རེད། ཁོ་རང་ཕྱི་ནང་གཉིས་ཀྱི་སྐད་ཆ་དེ་འདུག་ཟེར་བ། ད་ང་ཚོ་ནང་སེམས་ལ་འགྱུར་བ་གཏང་དགོས་འདུག་དོ། ཏིང་འཛིན་གྱི་བསླབ་པ་ཟེར་འདི་ཡིན་ནའི་མར་ཁྲིད་ཤེས་ཡོད་ཀྱི་དོན་དག་རེད། འདི་མར་སེམས་ནང་ལ་མར་ངེས། འདི་འདྲའི་ཕར་བརྗེད་མ་བཅུག་བྱས་ཡང་པོ་རྐྱང་པོ་བྱས་ནས་ཁོ་ཡིད་ཤར་བྱས་ནས་ད་ག་གང་ལ་ཕར་སེམས་བཞག་བྱས་བརྗེད་མ་བཅུག་པ་བྱས་ནས་དྲན་ཤེས་བཞིན་གྱིས་བསྐྱངས་བྱས་སེམས་ད་ག་གང་དམིགས་རྣམ་བསྟེན་ནས་གོམས་འདྲིས་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་རེད། ངས་ད་གིན་གོང་ལ་ཞུས་ཡིན་པ། བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ཕལ་ཆེར་གོམས་པ་ཁོ་ནས་སྐྱེ་རྒྱུ་རེད་ཤག་གོམས་འདྲིས་བསྟེན་ཡག་དེ་གལ་ཆེན་པོ་ཞེ་པོ་ཡིན་ས་རེད་དེ། ད་ང་ལ་ཉམས་མྱོང་ཡོད་མ་རེད་ད། ག་གེ་ཡོད་མ་རེད་ད། ག་གེ་བྱུང་གི་ཡོད་མ་ཤེས་ཀྱི་ཡོད་མ་རེད། ང་ད་ལྟ་བྱང་ཆུབ་སེམས་དཔའ་ཡིན་ཞུ་གི་ཡོད་མ་རེད་ད། ཐེབས་ཆག་ཐེབས་ཆག་དེ་འདྲ་རེད། ག་གེ་ཅིག་མ་རེད། ད་ཡིན་ན་ཡང་ཕར་ཅིག་ང་ཚོ་དཔེ་ཆ་ཅིག་ཚོད་དཔག་སོ་སོ་ཕར་གཡུག་བྱས་ཅིག་ལྟ་མཁན་ཡིན་ན། ད་ཁོ་གོམས་དགོས་ཡ་དེ་རེད་འདུག་ག་གོམས་ཡག་རང་ཤག་གོམས་ཡག་རང་། བསམ་བློ་བཏང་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 ནས་གོམས་ཡག་དེ། གོམས་པར་བྱེད་པ་ལ་ཨ་ལེ་སྔོན་ལ་ཡ་ཅིག་ག་རེ་གོམས་དགོས་རེད་ཅིག་ཤེས་དགོས་རེད་པ། ནང་དོན་འདི་གོམས་དགོས་རེད། འདི་གོམས་དགོས་རེད། ཕ་གི་གོམས་དགོས་རེད་ཟེར་ཅིག་ཤེས་དགོས་རེད་པ། དེའི་ཆེད་དུ་ང་ཚོས་ཐོས་པ་བྱེད་དགོས་ཀྱི་ཡོད་རེད་པ། གོམས་འདྲིས་བསྟེན་པ་དེ་ལ་སྒོམ་རྒྱག་པ་ཟེར། དེའི་མིང་ལ་བསམ་གཏན་ཟེར། དེའི་མིང་ལ་ཏིང་འཛིན་ཟེར། ཏིང་འཛིན་ཟེར་དུས་ཡིན་གཅིག་མིན་གཅིག་ཙོག་ཙོག་ཞིག་གས་འདོན་མ་རེད། ཡང་སྐོར་རྐྱང་སྐོར་བྱས་ནས་གོམས་འདྲིས་བྱེད་པ་དེ་ལ་ཏིང་འཛིན། བསམ་གཏན། སྒོམ། གོམས། དོན་དག་གཅིག་པ་རེད་པ། ད་ཡང་སྐོར་རྐྱང་སྐོར་བྱས་ནས་གོམས་སོང་ན། གང་ཚ་གང་ཚ་ནས་ཅིག་ལུས་སེམས་ལས་རུང་གི་ཤིན་སྦྱངས་ཟེར་ཞིག་དང་། ལུས་སེམས་ལས་རུང་གི་ཞི་གནས་ཟེར་ཞིག་སྐྱེ་རྒྱུ་ཡོད་རེད། ད་ལྟ་ང་ཚོའི་སེམས་ཀྱི་ཐོག་ནས་དགེ་བའི་ཕྱོགས་ལ་ཡང་འདི་བཏང་ཕ་གི་བཏང་ཆུ་ཚོད་འདི་ག་ཙམ་ཞིག་བཏང་། འདི་ག་ཙམ་ཞིག་སྡུག་རུས་རྒྱབ་བསམ་བསམ་ཞིག་ཡོད་ཡོད་རེད་དེ། སེམས་ཀྱིས་ཆེན་པོ་ཞིག་བསམ་འདོད་དེ། ལུས་ཀྱི་ཁ་ལ་མ་ཉན་པ་བྱས་བྱས། ཨ་ནི་ལམ་སང་ལམ་སང་ཐང་ཆད་ཡོང་གི་འདུག་ཡ་སོ་འདྲ་ཅིག་ཡོང་གི་འདུག་བ། སེམས་ཀྱི་ཐོག་ནས་འབུམ་ཕྲག་གཅིག་ཕུལ་བསམ་བསམ་འབུམ་ཕྲག་གཉིས་ཕུལ་བསམ་བསམ་དམིགས་བརྩེ་མ་བསགས། ངས་དཀའ་ལས་འདི་འདྲས་རྒྱབ་བསམ་བསམ་ཡོད་རེད། དཔེ་ཆ་བལྟས་བསམ་བསམ་ཡོད་རེད་དེ། ལུས་ཀྱི་སེམས་ཀྱི་བསམ་པ་ནང་བཞིན་བྱས་ནས། ཁོ་བཀོལ་བའི་འོག་ལ་མ་ཕྱིན་པ་བྱས། ཨ་ནི་ལུས་དེ་ལམ་སང་ལམ་སང་ཐང་ཆད་འགྲོ་ཡག་གི། ལུས་ཀྱི་ལས་ཀ་མ་བྱས་པ་བྱས་བྱས། ལུས་དང་སེམས་གཉིས་པོ་དེ་ལས་རུང་ལ་མ་ཕྱིན་པ་བྱས། ཨ་ནི་སྐབས་རེ་སྐབས་རེ་སེམས་ཁོ་རའི་ཁ་ལ་མ་ཉན་པ་བྱས། ང་མཚམས་བསྡམས་དཔེ་ཆ་བལྟས་ཡག་པོ་བྱས་བསྡད་དགོས་བསམ་བསམ་ཡོད་རེད་དེ་སེམས་དེ་རྦད་དེ་འཁྱམས་ནས། སེམས་ལྷ་ས་ལ་འཁྱམ་གྱི་ཡོད་རེད། ཇ་ཁང་ནང་ལ་འཁྱམ་གྱི་ཡོད་རེད། ཁ་ས་ཁ་ལ་འཁྱམས་ནས། སྤང་འཁྱམ་ཞེ་པོ་ཅིག་ལས་བྱེད་སྡོད་ཡག་ཅིག་ཆགས་ཀྱི་ཡོད་རེད་པ། དེ་བྱས་ཏེ་སེམས་དེ་ཕར་མ་འཁྱམས་པ་བྱས་ཚུར་བདག་པོ་རྒྱག་ཐུབ་ཡག་ཅིག་ལ་ཡ། ཏིང་འཛིན་ཡིན་ཞེས་ནས། ཡག་ས་ངོ་ཅིག་ལ་བཞག་སྡུག་ས་ངོ་ལ་མ་བཏང་པ་བྱས་བྱས་སྡོད་ཐུབ་ཡ་ཅིག་ལ་ཏིང་འཛིན་ཟེར་གྱི་ཡོད་རེད་ད། བསམ་གཏན་ཟེར། ད་ང་ཚོ་བྱ་བྲལ་བྱས་ཡ་རི་ཁྲོད་ལ་ཡ། སོ་སོ་མི་རི་ཁྲོད་ལུང་པ་དེ་འདྲ་འགྲིམ་བྱས་མཚམས་བསྙེན་སྒྲུབ་བྱས་སྡོད་མཁན་ད་འདི་སྒོམ་དགོས་རེད་པ། མཚམས་པ། སྒོམ་ཆེན་པ་ཟེར་དུས་འདི་རེད་པ། མིང་ལ་སྒོམ་ཆེན་པ་གྱིས། མིང་ལ་མཚམས་པ་གྱིས། ཨེ་ནི་སེམས་འདི་དཔེ་དེ་སྤང་འཁྱམ་ལ་ཞིག་ལྟེབ་ལྟེབ་ན་མཚམས་པ་མ་རེད་ད། འཁྱམ་གྱི་རེད། མཚམས་པ་རྩ་བ་ཉིད་ནས་མ་རེད། འོ་ད་ཏིང་ངེ་འཛིན་སྒོམ་དགོས་རེད་ཤེས་རེད། ད་ཏིང་ངེ་འཛིན་དེ་སྒོམ་ཐུབ་པ་ཡིན་ན་མ་འོངས་པ་ན་ཞི་གནས་ཟེར་སྐྱེ་ཡག་རེད། ལོ་གཅིག་ངས་མཉམ་པར་བཞག་སོང་ཏག་ཏག་ལོ་གཅིག་སྡོད་ཐུབ་མཁན། ཟླ་བ་གཅིག་མཉམ་པར་བཞག་སོང་ཟླ་བ་གཅིག་སྡོད་ཐུབ་མཁན། ཇི་ལྟར་འདོད་འདོད་དུ་མཉམ་པར་འཇོག་ནུས་པ་བྱེད་དགོས་པ། དེའི་སྒང་ལས་ལུས་སེམས་གཉིས་ལས་སུ་རུང་བྱས་ཐང་ཆད་སོང་ནས་རྩ་བ་ཉིད་ནས་ཡོད་མ་རེད། ཟླ་བ་གཅིག་སྒོམ་མ་བསམ་སོང་ལུས་ཀྱིས་ཟླ་བ་གཅིག་འཁྱོལ་གྱི་ཡོད་རེད། སེམས་ཀྱིས་ཟླ་བ་གཅིག་འཁྱོལ་གྱི་ཡོད་རེད། ངས་ལོ་གསུམ་སྒོམ་མ་བསམ་སོང་བྱུང་ན། ལྟོ་ཟ་དགོས་མ་རེད། ག་གེ་ཆུང་མ་ལོ་གསུམ་ཙོག་རེ་ལས་སྒོམ་བྱས་སྡོད་ཡག་ཅིག་ཡོང་གི་རེད་པ། འོ་དེ་འདྲ་གི་ལུས་སེམས་ལས་རུང་གི་ཤིན་སྦྱངས་ཀྱི་བདེ་བ་ཟེར། ཏིང་འཛིན་ཟེར་ཞི་གནས་ཡག་པོ་ཞིག་སྐྱེ་རྒྱུ་ཡོད་རེད། དེ་ངེས་པར་དུ་སྐྱེ་དགོས་བྱེད་དགོས་རེད་ཤེས་རེད། ཞི་གནས་དེ་འདྲ་ཞིག་སྐྱེ་ཐུབ་ཐུབ་ན་ཞི་གནས་དེའི་ངང་ནས་ལྷག་མཐོང་ཟེར། ད་སྟོང་ཉིད་རྟོགས་པའི་ཤེས་རབ་ལྟ་བ་རྒྱུད་ལ་སྐྱེ་དགོས། ལྷག་མཐོང་གིས། ཨ་ནི་དེ་གཉིས་གཉིས་འཛོམས་ནས་སེམས་རྒྱ་ཡན་ལ་མ་བཏང་བ་བྱས། ད་རྡོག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 ་རེ་བཤད་ན། ང་ཚོའི་སེམས་འདི་ལ་ཡང་དཔེ་མི་སྲིད་ཀྱི་ནུས་པ་ཆེན་པོ་ཞིག་ཡོད་རེད། ཡིན་ནའང་ནུས་པ་འདི་ད་ལྟ་ག་ས་ག་ལ་དཔེ་དེ་གྲམ་སྟེ་ལས་སོར་བྱས་བྱས། འདིའི་སྒང་ལ་གཅིག་བཏང་། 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 ག་ས་ག་ལ་བཏང་ཤོད་ཙང་། སེམས་ཀྱི་ནུས་པ་དཔེ་རྒྱ་གྲམ་པའི་སོར་བྱས་བྱས། ང་ཚོ་ཟ་རྒྱུ་འཐུང་རྒྱུ་ཐོག་ལ་གཅིག་བཏང་དགོས་ཀྱི་ཡོད་རེད། སྤུ་གུ་ཐོག་ལ་གཅིག་བཏང་དགོས་ཀྱི་རེད། ཁང་པའི་སྐོར་ལ་གཅིག་བཏང་དགོས་ཀྱི་ཡོད་རེད། ཚོང་སྐོར་ལ་གཅིག་བཏང་དགོས་རེད། བསམ་བློ་གཏོང་ཡ་མང་དེར་ཆོད་བྱས། སེམས་ཀྱི་ནུས་པ་ཚུར་རུག་རུག་བྱས་བྱས། ཞོ་གཅིག་མ་ཉལ་རེ་ཅིག་བསྐུལ་བྱས་ང་ཚོ་ནུས་པ་ཆ་ཚང་བ་ཞིག་སྟོན་ཐུབ་ཀྱི་ཡོད་མ་རེད། ཏིང་ངེ་འཛིན་གྱི་ཉམས་ལེན་སྐྱེ་ཡིན་པའི་ཁུ་ཐུག་ལ་ཡང་། སེམས་དེ་གཞན་དག་འདྲ་མ་འདྲ་ལ་མ་བཏང་པ་བྱས་སེམས་དེ་ཚུར་རུག་རུག་བཟོས། སེམས་ཀྱི་ནུས་པའམ། སེམས་ཀྱི་སྟོབས་རུ་དེ་གཅིག་ལ་སྒྲིལ་བྱས། གཅིག་སྒྲིལ་བྱས་བྱས། དེ་འདྲའི་གཅིག་གི་སྟེང་ནས་ཉོན་མོངས་ལ་ཁ་གཏད་བཅག་སྟངས་ཤེས་ཀྱི་ཡོད་རེད་པ། ད་ལྟ་ང་ཚོ་བོད་འཐོར་དུ་ཡོད་རེད་པ། འོ་དེ་སོང་ཙང་ད་ཞི་གནས་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། མ་གཞི་སྤྱིར་བཏང་ཞི་གནས་ཟེར་ཡག་དེ། ནང་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཟེར་མཁན་མ་རེད། ཕྱི་རོལ་པ་མང་པོ་རྒྱུད་ལ་ཡོད་རེད། དེ་རིང་ཁ་སང་ཧིན་དི་མང་པོ་རྒྱུད་ལ་ཡོད་རེད། ཞི་གནས་རྒྱུད་ལ་སྐྱེས་དེ་ཡང་མང་པོ་འདུག་བ། མང་པོ་ཡོང་བསྡད་ཀྱི་ཡོད་རེད། ནང་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཟེར་མཁན་མ་རེད། ཕྱི་ནང་ཐུན་མོང་གི་ཡོན་ཏན་འདྲ་བོ་རེ་ཆགས་རེད། ཡིན་ནའང་ཁོ་མེད་ན་ཡང་ཡོང་ཡ་ཡོད་མ་རེད་ད། དཔེར་ན་དངུལ་བཟོ་དེ་རེད། པེ་ཤག་ཟེར་ཏེ། ཁོ་ཞེ་པོ་དེ་འདྲའི་རྩ་ཆེན་པོ་དང་ཞེ་པོ་འདྲ་ཅང་མ་རེད་དེ། ཡང་ཁོ་མེད་ནའི་ཡོང་ཡ་མེད་དེ་ཡོག་སོ་ཅིག་འདུག་ག་གོ་ཉེ་སོར་བྱས་བྱས། ཁོ་རག་ནས་ཡང་གལ་ཆེན་ཅི་ཟེར་ཟེར་ཅང་མེད་དེ་ཡོག་སོ་རེད། ད་མི་སངས་རྒྱས་གོ་འཕང་སོ་ད་དེ་ནས་ཡིན་ན་གཅིག་རག་ནས་ཞེ་པོ་བྱེད་ཡ་རེད་བ། འདི་སོ་ཞིག་རེད། ད་ཞི་གནས་ཀྱི་རྒྱུད་ལ་སྐྱེས་པ་ཞིག་དགོས་རེད་གསུངས་པ་རེད་ད། ཉོན་མོངས་རྣམ་པར་སྦྱོང་དགོས་རེད། གཟུགས་མེད་བཞི་ལས་ཡང་དག་འདས་པ་ཡི། བསམ་གཏན་སྒོམ་པ་རྒྱལ་སྲས་ལག་ལེན་ཡིན་ཞེས། ཞི་གནས་སྒོམ་མཁན་མང་པོ་ཡོད་རེད། འདོད་པ་དེ་ནས་ཤི་འཕོས་བྱས་གཟུགས་ཁམས་ལ་ཡར་སྐྱེས། གཟུགས་ཁམས་ལས་འཆི་འཕོས་བྱས། གཟུགས་མེད་ཁམས་ལ་ཡར་སྐྱེ་རོགས་བྱས་ན་བསམ་བསམ་ཁམས་གོང་མ་ལ་ཡར། ད་ནི་དཔེར་ན་འདོད་པ་དེ་ན་ཚ་མང་པོ་བྱས། རྙོག་དྲ་མང་པོ་བྱས། དཀའ་ངལ་མང་པོ་བྱས། ལྷག་པར་དུ་དཀའ་ངལ་ཆེ་ཤོས་ནང་གི་ཆེ་ཤོས་དེ། འཚོ་བ་འདི་འབད་མེད་ལྷུན་གྲུབ་རུ་གཅིག་གི་ཐོག་ནས་ཡོང་གི་ཡོད་མ་རེད། འཚོ་བ་འདི་རྩོལ་སྒྲུབ་བྱེད་དགོས་ཀྱི་ཡོད་རེད། དཀའ་ལས་རྒྱག་དགོས་ཀྱི་ཡོད་རེད། དེའི་སྟེང་ནས་ད་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཀྱི་ཡོད་རེད། ད་དེ་ལས་ཡོང་བ་གཅིག་ལྷ་ཡུལ་སུ་དང་འདྲ་ལ་སྐྱེས་སྡོད་རོགས་བྱས་ན། འཚོ་བ་རྩོལ་སྒྲུབ་བྱེད་དགོས་མ་རེད། འབད་མེད་ལྷུན་གྲུབ་རུ་གཅིག་གི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། བསོད་ནམས་ཀྱི་སྟོབས་ཀྱིས་རང་གྲུབ་རེད། དེ་སང་ཡི་གེ་ལ་སྐྱེ་ཡག་གི་ཐབས་ཤེས་ལ་ཡང་ཏིང་ངེ་འཛིན་སྒོམ་དུས་ཡག་སོང་འདྲ་ཡོད་རེད་པ། དེ་འདྲས་མ་བྱེད་གསུངས་པ་རེད་ད། ད་འདི་ཡང་ཕར་བསམ་བློ་བཏང་དུས་དང་། རང་གཅེས་པར་འཛིན་པའི་གཅེས་འཛིན་གྱི་དབང་གིས་ཏིང་ངེ་འཛིན་སྒོམ་པའི་བཟོ་ཞིག་ཆགས་སོང་ང་། རང་གཅེས་པར་འཛིན་པའི་གཅེས་འཛིན་གྱི་དབང་གིས་ཏིང་ངེ་འཛིན་སྒོམ་པའི་བཟོ་ཞིག་མ་གཏོགས། གཞན་གཅེས་པར་འཛིན་པའི་གཅེས་འཛིན་གྱི་དབང་གིས་ཏིང་ངེ་འཛིན་སྒོམ་པ་ཆགས་ཀྱི་མི་འདུག་ང་འདོད་པ་ལ་སྐྱེས་པ་ཡིན་ན་འདོད་པ་ཟེར་ཡག་དེ་ནད་མང་པོ་རེད། རྙོག་དྲ་ཚ་པོ་རེད། ཟ་རྒྱུ་འཐུང་རྒྱུ་རྩོལ་སྒྲུབ་བྱས་ནས་བཙལ་དགོས་ཀྱི་ཡོད་རེད། དེ་འདྲས་ཀྱི་ཐོག་ནས་ང་ཞེ་པོ་ཅིག་མྱངས་ས་རེད། དེ་ལས་ཡོང་གཟུགས་ཁམས་ལ་ཡང་སྐྱེས་དེ་ནས་ཡག་པོ་ཡོང་ས་རེད་བསམ་བསམ། དེ་འདྲས་ཀྱི་ཐོག་ནས་ཏིང་ངེ་འཛིན་སྒོམ་གྱི་བསྡད་པ་ནི་ནོར་འགྲོ་གི་ཡོད་རེད། ད་ངས་ཏིང་ངེ་འཛིན་སྒོམ་ཡག་འདི། སེམས་ཀྱི་ནུས་པ་ཕྱོགས་གཅིག་ཏུ་བསྒྲིལ་ནས། སངས་རྒྱས་གོ་འཕང་ཐོབ་ཡག་གི་ཆེད་དུ་ཡིན། སངས་རྒྱས་གོ་འཕང་ཐོབ་ཡག་འདི། ཇོ་བོ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཡིན་བསམ་བསམ། འོ་འདི་དགོས་རེད་གསུངས་པ་རེད་ད། ཏིང་ངེ་འཛིན་སྒོམ་ཡག་འདི་དེའི་ཆེད་དུ་སྒོམ་དགོས་རེད། བསམ་གཏན་སྒོམ་པ་རྒྱལ་སྲས་ལག་ལེན་ཡིན་ཞེས་འདི་ཡི་29་པ་དེ་བྱས། རྒྱལ་སྲས་ལག་ལེན་29་པ་དེ་བྱས། ད་འདི་30་ཐམ་པ་འདི་རེད། འདི་ཤེས་རབ་རེད། ཤེས་རབ་མེད་ན་ཕ་རོལ་ཕྱིན་ལྔ་ཡི། རྫོགས་པའི་བྱང་ཆུབ་ཐོབ་པར་མི་ནུས་པས། ཐབས་དང་ལྡན་ཞིང་འཁོར་གསུམ་མི་རྟོག་པའི། ཤེས་རབ་སྒོམ་པ་རྒྱལ་སྲས་ལག་ལེན་ཡིན་ཞེས། ད་ང་ཚོས་ཤེས་རབ་ཟེར་ཡག་ཅིག་ཉམས་ལེན་ལ་སྐྱེལ་མ་ཐུབ་པ་ཡིན་ན། ཕར་ཕྱིན་དང་པོ་ལྔ་པོ་དེ་དཔེ་མི་སྲིད་ཀྱི་སྤུས་དག་པོ་ཅིག་དང་ཡག་པོ་ཅིག་པ་ཆ་བཞག་ནས་ལས། ང་ཚོ་སངས་རྒྱས་གོ་འཕང་ཐོབ་ཡག་ཟེར་དེ་དཀའ་ལས་ཁག་པོ་ཞེ་པོ་ཆགས་ས་རེད། དཔེར་ན་མི་གཟུགས་པོ་ཡག་པོ་ཞེ་པོ་ཅིག་ཡོད་དུས་མགྱོགས་པོ་སྟོབས་དང་ལྡན་པ་ཅིག་མིག་མེད་པ་ཡིན་ན། ལམ་ཁ་ཡག་པོ་ཅིག་ལ་སླེབས་ཐུབ་ཡག་ཟེར་ཡག་ཅིག་དང་ས་ཆ་ཡག་པོ་ཅིག་དེ་ནས་ཡང་ལྷ་ས་ལོག་ཉེན་ནི་ཕལ་ཆེར་ལྷ་ས་ལ་ཡང་དཀའ་ལས་ཁག་པོ་རེད། གཟུགས་པོའི་ཐོག་ནས་ད་སྣང་དག་རྒྱུ་ནི་ཡོད་མ་རེད། གོམ་པ་རྒྱག་ཐུབ་ཀྱི་ཡོད། སྣང་དག་ཅི་ཡོད་མ་རེད་དེ། བོད་དུ་སྟོབས་ཆག་ཅིག་ཡོད་རེད། གཟུགས་པོ་དཔེ་རྐང་ཚུགས་ཀྱི་ཡག་པོ་ཞེ་པོ་ཅིག་ཡོད་རེད་དེ། མིག་མེད་ཙང་། སྦྱིན་པ་ཡག་པོ་བཏང་། ཚུལ་ཁྲིམས་ཡག་པོ་སྲུང་། ཡག་པོ་ཞེ་པོ་བྱས་ཤོག་དེ་ཤེས་རབ་མེད་ན། རིག་པ་མེད་ན། དཔེ་ཆའི་དོན་དག་གི་ཐོག་ལ་ཡང་ཉམས་མྱོང་རེད། གོ་བ་རེད། དེ་འདྲས་མེད་ན། ཡང་ང་ཚོ་སངས་རྒྱས་གོ་འཕང་ཐོབ་ཀྱི་ཟེར་ཡག་དེ་དཀའ་ལས་ཁག་པོ་ཞེ་པོ་ཆགས་པ་རེད་གསུངས་པ་རེད་ད། དེ་སོང་ཤེས་རབ་བཙལ་དགོས་རེད། ཡིན་གཅིག་མིན་གཅིག་གི་ཤེས་རབ་བཙལ་དགོས་རེད་གསུངས་པ་རེད། ད་ཤེས་རབ་བཙལ་ཡག་དེ་ང་ཚོ་གཞན་དག་ག་གེ་མ་རེད། དཔེ་ཆ་ལྟ་ཡག་དེ་རེད། སོ་སོའི་ཁྱིམ་ཚང་ནང་དུ་ཅིག་ཊེབ་རེ་འདྲ་འདྲ་མ་འདྲ་ཡོད་ན་དེ་གས་ཉན། དཔེ་ཆ་ཡང་ཡག་པོ་ཡག་པོ་བྱས་ནས་བལྟས། མིའི་རྫི་ཁ་དང་ཁྱིའི་རྫི་སྣ་བྱས་ནས། ང་ཚོ་དཔེ་ཆའི་དོན་དག་ཤེས་ལ་མ་ཤེས་ཀྱི་གནས་ཚུལ་འཕྲད་ཡོང་པའི་ཁ་ཐུག་ལ་ཡང་ སྐུ་ཞབས་ལགས་དེ་འདྲས་རེད། མགོ་ཚོས་སྙིང་འདྲ་འདུག་ན། དེ་འདྲས་ལ་བཀའ་འདྲི་འདྲ་ཞུ། དགོངས་སྐོར་འདྲ་ཞུ། འདིའི་དོན་དག་ག་རེ། ཕ་གིའི་དོན་དག་ག་རེ། འོ་དེ་འདྲས་ཀྱི་ཐོག་ནས་ད་ཤེས་རབ་བཙལ་ཡག་དེ་འདུག་བཙལ་རྒྱུ་རེད། མ་གཏོགས་རང་བཞིན་གྱིས་འདུག་བསྡད་ཤེས་ན་ཤེས་རབ་ཆེན་པོ་ཆགས་ཡོད་མ་རེད། ཤེས་རབ་ཤེས་རབ་ཟེར་དུས། མི་གོ་བ་ཆེན་པོ། དཔེ་ཆ་ཤེས་མཁན། འོ་དེ་འདྲས་ཀྱི་ཤེས་རབ་ཅིག་ང་ཚོའི་རྒྱུད་ལ་སྐྱེ་དགོས་ཀྱི་ཡོད་རེད། འོ་འདིར་ལྟ། ད་འདི། སྨོན་སེམས་ཀྱི་བསླབ་བྱ་སྦྱིན་སོགས་ཕར་ཕྱིན་དྲུག་གི་ཉམས་ལེན་ལ་བསླབ་ཀྱི་ཡིན་ཟེར་འདི་གཉིས་ཕྱིན་པར་ལྟ། ད་འདི་འདྲས་མ་བཞི་ཡོད་རེད། 31་པ་དེ་བྱས། 32་བྱས། 33་། 34། བཞི་འདུག་གོ། རང་གི་འཁྲུལ་པ་རང་གིས་མ་དག་ན་31་དེ་བྱས། ཉོན་མོངས་དབང་གིས་རྒྱལ་སྲས་ཞེ་སྡང་གི་32་དེ་བྱས། བསྙེན་བཀུར་དབང་གིས་ཕན་ཚུན་རྩོད་རྒྱུ་33་དེ་བྱས། རྩུབ་མོའི་ཚིག་གིས་གཞན་སེམས་འཁྲུག་རྒྱུ་34་པ་དེ་རེད། འདི་བཞི་ཡོད་རེད། ད་འདི། ལྷག་བསམ་བསྐུལ་བའི་མདོ་ལས་གསུངས་པའི་ཆོས་བཞི་ལ་བསླབ་པ་ཟེར། ད་འདི་མདོའི་ནང་ནས་ཚུར་ཁྱེར་ཏེ་ཡོད་རེད། རྒྱལ་སྲས་དངུལ་ཆུ་ཐོགས་མེད་བཟང་པོས། ལྷག་བསམ་བསྐུལ་བའི་མདོ་ཟེར་གཅིག་ཡོད་རེད་པ། འོ་དེ་ནང་ནས་ཚུར་བསྣམས་ཕེབས་བྱས། རྒྱལ་སྲས་དངུལ་ཆུ་ཐོགས་མེད་བཟང་པོས་དེ་གསུངས་འདུག་ག་འོ་ད་འདིར་ལྟ། ད་འདི་ཚིག་རྐང་དང་པོ་འདི། སོ་སོའི་འཁྲུལ་པ་ལ་སོ་སོས་བརྟག་དཔྱད་བྱེད་ཡ་དེ་གལ་ཆེན་པོ་རེད། ནམ་རྒྱུན་དུས་རྒྱུན་དུ་ནི་སོ་སོས་སོ་སོར་བརྟག་དཔྱད་ཅི་ཡང་མ་བྱས་པ་བྱས། མི་གཞན་དག་ལ་རྐྱང་རྐྱང་བརྟག་དཔྱད་བྱེད་ཀྱི་སྡོད་ད། ཨ་ནི་མིའི་སྐྱོན་རྐྱང་རྐྱང་མཐོང་བྱས་བསྡད། སོ་སོའི་སྐྱོན་རྩ་བ་ཉིད་ནས་མཐོང་གི་ཡོད་མ་རེད། སོ་སོའི་སྐྱོན་རྩ་བ་ཉིད་ནས་མ་མཐོང་ན། ང་ཚོ་སྐྱོན་བསྒྱུར་བཅོས་གཏང་གི་ཡིན། ང་ཚོ་ཆོས་ཟེར་ཡག་འདི། རང་སྐྱོན་རང་གིས་བཅོས་ཐབས་ཀྱི་ཐོག་ལ་ཡང་ཆོས་ཟེར་ལབ་བསྡད་ཡོད་རེད། ང་སྐྱོན་བསྒྱུར་བཅོས་གཏང་གི་ཡིན་ཞེས་འདི་ལབ་ཡ་མི་འདུག་ག་ག་རེ་ཟེར་ན་ང་སྐྱོན་མི་འདུག་ག་ང་ལ་སྐྱོན་མཐོང་ཡ་མི་འདུག་ག་ང་ལ་སྐྱོན་མི་འདུག་ག་བྱས་ཙང་མི་ལ་ཕར་རྐྱང་རྐྱང་བརྟག་དཔྱད་བྱེད་བསྡད་རྒྱུ་ཡོད་མ་རེད། བརྟག་དཔྱད་བྱེད་ཡ་ཁ་ཕྱོགས་དེ་སོ་སོའི་ངོ་དེ་ཚུར་ལོག་བྱས། སོ་སོས་སོ་སོར་བརྟག་དཔྱད་བྱེད་ཡ། རང་སྐྱོན་རང་གིས་བརྟག་པ་ཟེར་ཚིགས་བཅད་དེ་རེད་ད། རང་གི་འཁྲུལ་པ་ལ་རང་གིས་བརྟག་དཔྱད་བྱེད་ཡ་དེ་གལ་ཆེན་པོ་རེད། ང་ཚོ་ནང་པ་སངས་རྒྱས་པའི་ཆོས་ཟེར་ཡ་དེ་ཕྱོགས་གཅིག་ནས་པུ་ལི་སིའི་ལས་ཀ་འདྲ་པོ་ཅིག་རེད། པུ་ལི་སི་དེ། མི་གཞན་དག་ཅིག་གིས་མི་གཞན་དག་ཅིག་དཀྲུག་བསྡད་ཡ་དེ་རེད་བ། ཁོས་རྐུ་མ་རྐུ་གི་འདུག་གས། ཁོས་རྒྱག་རེས་རྒྱག་གི་འདུག་གས། དེ་དཀྲུག་བསྡད་ཡ་དེ་རེད་བ། ང་རང་ཚོ་སོ་སོས་སོ་སོ་དཀྲུག་ཡ་དེ་རེད་ད། ངས་ཤོད་སྟངས་དེ་འགྲིག་གི་འདུག་གས། བྱེད་སྟངས་དེ་འགྲིག་གི་འདུག་གས། བསམ་བཏང་སྟངས་འགྲིག་གི་འདུག་གས། ཆོས་དང་མཐུན་གི་འདུག་གས། ཆོས་དང་འགལ་གི་འདུག་གས། རང་གིས་རང་གི་ཡིག་ཚད་བཏང་ཡ་དེ་གལ་ཆེན་པོ་ཡོད་རེད། ག་དུས་ཡིན་ནའི་མི་གཞན་དག་ལ་རྐྱང་རྐྱང་ལ་ཕར་ཡིག་ཚད་བཏང་བྱས་སྡོད་ད་ཉི་མ་གཅིག་རང་ཀླད་ཀོར་སླེབས་ཀྱི་རེད། ཕར་རྐྱང་རྐྱང་བཤད་བྱས་སྡོད་ད། སོ་སོའི་སྐྱོན་རྩ་བ་ཉིད་ནས་མེད་པ་བྱས། སོ་སོ་དཀར་རྐྱང་ཆགས་སོང་ང་། ག་དུས་ཡིན་ནའི་ང་ལ་སྐྱོན་མེད་བསམ་བསམ་བསམ་བློ་བཏང་བྱས་བཤད་བསྡད་ཀྱི་ཡོད་རེད་པ། དེ་ནོར་འཁྲུལ་རེད་གསུངས་པ་རེད་ད། དེ་སོང་རང་གི་འཁྲུལ་པ་ལ་བརྟག་པ་བྱེད་ཡ་དེ་གལ་ཆེན་པོ་རེད། ད་འདི་ཚིགས་བཅད་དང་པོ་དེ་31་པ་དེ། རང་གི་འཁྲུལ་པ་ལ་བརྟག་པ་བྱས་ནས་སྤོང་བ་ཟེར་ཚིག་དེ་རེད་ད། རང་གི་འཁྲུལ་པ་རང་གིས་མ་བརྟགས་ན། ཆོས་པའི་གཟུགས་ཀྱིས་ཆོས་མིན་བྱེད་སྲིད་པས། དེ་ཕྱིར་རྒྱུན་དུ་རང་གི་འཁྲུལ་པ་ལ། བརྟགས་ནས་སྤོང་བ་རྒྱལ་སྲས་ལག་ལེན། དེ་དངོས་གནས་རེད། ངོ་མ་རེད། རང་གི་འཁྲུལ་པ་ལ་རང་གིས་བརྟག་དཔྱད་རྩ་བ་ཉིད་ནས་མ་བྱས་པ་བྱས་སོ་སོས་སོ་སོར་ཆོས་དང་ཨེ་མཐུན་མི་མཐུན་གྱི་ཐོག་ནས། དཔེ་ཆ་ལྟ་སྟངས་རེད། དེ་འདྲས་ཀྱི་ཐོག་ནས་ཏག་ཏག་བསྡད་དང་མ་བསྡད་ཀྱི་བསམ་བློ་རྩ་བ་ཉིད་ནས་མེད་ན། མིང་ལ་ཆོས་པ་ཡིན་ཟེར་གྱི་ཡོད་རེད། གཟུགས་པོ་དེ་ཆོས་པའི་བཟོ་ལྟ་ཞིག་འཁྱེར་བསྡད་ག་བྱེད་ཀྱི་ཡོད་རེད། ལག་པ་ཕྲེང་བ་རེ་བྱས་གོན། མ་ཎི་རེ་བྱས་འཁྱེར། དཔེ་ཆ་རེ་བྱས་འཁྱེར། ཆོས་པའི་བཟོ་ལྟ་ཞིག་སྟོན་བསྡད་ག་བྱེད་ཀྱི་ཡོད་རེད། ཡིན་ན་ཡང་། སོ་སོའི་འཁྲུལ་པ་ལ་སོ་སོས་བརྟག་པ་ཉིད་ནས་མ་བརྟག་པ་བྱས་ཙང་། རང་གིས་རང་ལ་དྲིན་ཆུང་བ་ཟེར་ནས་མི་འདུག་རང་གིས་རང་ལ་འགན་མ་འཁྱེར་བ་ཟེར་ནས་མི་འདུག་དེ་འདྲ་ཞིག་གི་ཐོག་ནས། ཆོས་པའི་བཟོ་ལྟ་གཅིག་དང་ཆོས་པའི་གཟུགས་བརྙན་འཆང་བྱས། ཆོས་མ་ཡིན་པའི་ལས་ཀ་རྐྱང་རྐྱང་བྱས་སྡོད་ཡ་ཅིག་ཆགས་ཀྱི་རེད་གསུངས་པ་རེད་བ། དེ་སོང་རང་གིས་རང་ལ་ཡིག་ཚད་བཏང་དགོས་རེད། ག་འདྲས་སེ་བརྟག་དཔྱད་བྱེད་དགོས་རེད་ཟེར་གྱི་འདུག་ན། ངས་བྱེད་སྟངས་འདི་དང་ཁྲིམས་ནང་ལ་གསུང་སྟངས་འདི་འགྲིག་གི་འདུག་འགྲིག་གི་མི་འདུག་ངའི་བྱེད་སྟངས་འདི་དང་སྤྱོད་འཇུག་ཆེན་མོའི་ནང་ལ་གསུང་སྟངས་འདི་ཏག་ཏག་བསྡད་ཀྱི་འདུག་བསྡད་ཀྱི་མི་འདུག་ངའི་བྱེད་སྟངས་འདི་དང་འདི་ལག་ལེན་སོ་7་མའི་ནང་ལ་གསུངས་ཡོད་དེ་ཏག་ཏག་བསྡད་ཀྱི་འདུག་བསྡད་ཀྱི་མི་འདུག་འོ་འདུག་བརྟག་དཔྱད་བྱེད་དགོས་རེད། བསྡད་ཀྱི་མི་འདུག་ན་བསྒྱུར་བཅོས་བྱེད། བསྡད་ཀྱི་འདུག་ན་དགའ་བ་སྒོམ། འོ་འདུག་སེ་མར་འགྲོ་དགོས་རེད་གསུངས་པ་རེད་ད། འདི་ཚིགས་བཅད་31་པ་དེ་བྱས། ལག་ལེན་31་པ་དེ་བྱས། ད་འདི་ནས་འདི་32་པ་དེ་རེད། བྱང་ཆུབ་སེམས་དཔའ་གཞན་དག་གི་ཉེས་པ་ལ་བརྟག་དཔྱད་མ་བྱེད་ཟེར་ཏེ། མི་གཞན་དག་གི་ཉེས་པ་ལ་བརྟག་དཔྱད་བྱེད་ཆོག་གི་མ་རེད། ང་ཚོ་བརྟག་དཔྱད་བྱེད་ཡག་དེ་སོ་སོའི་ཉེས་པ་རེད། སོ་སོ་བསྒྱུར་བཅོས་བཏང་གི་ཡིན། སོ་སོ་ཡག་པོ་ཡོང་གི་ཡིན་ཟེར། དཔེར་ན་ང་ཚོ་ནད་པ་གཅིག་ལ་ཆ་མཚོན་ན་ལས་འོ་དེ་རེད་བ། སྲུང་དགོས་ཡག་དེ་དང་བརྟག་དཔྱད་བྱེད་དགོས་ཡག་དེ་སོ་སོའི་ན་ཚ་བརྟག་དཔྱད་བྱེད་ད། སྨན་དང་དེ་འདྲས་ཀྱི་ཐོག་ལ་ཕར་ཞིབ་འཇུག་བྱས་ནས་རྩད་གཅོད་བཏང་དགོས་ཡག་འདི། སོ་སོའི་ན་ཚ་རྩད་གཅོད་གཏོང་ད། སོ་སོའི་ན་ཚའི་སྨན་རྩད་གཅོད་གཏོང་ད། དེ་ཡི་གི་རེད་བ། སོ་སོའི་ན་ཚ་རྦད་དེ་གཙང་མ་བྱས་ནས་ཕར་གཡུག་བཞག་དོ་སྣང་ཙམ་ཡང་མ་བྱས་པ་བྱས། ནད་པ་གཞན་དག་ཅིག་གི་ན་ཚ་ལ་ཡང་ཁྱོད་རའི་སྨན་ལ་འདི་བཟས་ན་འདི་ཕན་གྱི་རེད། འདི་འདྲས་བྱས་ན་འདི་འདྲས་བྱེད་ཀྱི་རེད་ཟེར་གྱི་བསྡད་ན། ལྐུགས་པའི་ལས་ཀ་རེད་ད། ད་ང་ཚོ་འོ་དེ་དང་གཅིག་པ་རེད་གསུངས་པ་རེད་ད། ད་འདི་མི་གཞན་དག་གི་ཉེས་པ་མ་གླེང་ཟེར་གྱི་རེད། མི་གཞན་དག་ལ་སྐྱོན་མ་ཤོད། འོ་དེ་གཅིག་གཅིག་གཅིག་བྱས་པ་རེད་ས། འདི་མ་མ་མ་བྱས་པ་རེད་ས། དེ་གཅིག་བཤད་པ་རེད་ས། འདི་གཉིས་བཤད་པ་རེད་ས། དེ་གཅིག་གཅིག་གཅིག་རེད་ས་ད། དེ་མ་མ་མ་རེད་ས་ད་ས། ཁ་བསྒྱུར་ནས་གོ་དེ་ཡོད་མ་རེད། མགོ་བསྒྱུར་ནས་ཚོས་དེ་མ། སོ་སོའི་མིག་གིས་མཐོང་དེ་ཡོད་མ་རེད་དེ། མར་བཤད་ཡོང་དུས་དཔེ་མིག་གིས་མཐོང་པ་ནང་བཞིན་ཅིག་ཧམ་པ་ཆེ་ཆེ་ཐག་ཅིག་ཐག་བཅད་བཅད་བཤད་ཀྱི་འདུག་ཡ་འདྲ་ཡོད་རེད་པ། འོ་དེ་མིང་ལ་ཧམ་པ་རེད། ཉེས་དམིགས་ཞེ་པོ་ཅིག་གསུངས་པ་རེད་ད། ད་ནམ་རྒྱུན་དུས་རྒྱུན་དུ་མི་གཞན་དག་གི་སྐྱོན་ལ་ཞེ་དྲག་མ་ཤོད་གསུངས་ནས་སྐྱོན་བརྗོད་ཞུ་རྒྱུ་ཡོད་མ་རེད། སྐྱོན་བརྗོད་སོ་སོ་བྱེད་ད། འོ་འདུག་སེ་རེད་ད། ད་འདི་འདི་འདྲས་གསུང་གི་ཡོད་རེད་ད་འདི། ཉོན་མོངས་དབང་གིས་རྒྱལ་སྲས་གཞན་དག་གི། ཉེས་པ་གླེང་ན་བདག་ཉིད་ཉམས་འགྱུར་བས། ཐེག་པ་ཆེ་ལ་ཞུགས་པའི་གང་ཟག་གི། ཉེས་པ་མི་སྨྲ་རྒྱལ་སྲས་ལག་ལེན་ཡིན། ད་ང་ཚོ་བྱང་ཆུབ་སེམས་དཔའི་ལག་ལེན་ཅིག་བསམ་བློ་བཏང་མཁན་ཡིན་ན། མི་གཞན་དག་གི་ཉེས་པ་ཤོད་རྒྱུ་ཡོད་མ་རེད། ལྷག་པར་དུ། མི་ཡོན་ཏན་ཅན། མི་སེམས་པ་བཟང་པོ། བླ་མ་དགེ་བའི་བཤེས་གཉེན་བསམ་གྱིས་མི་ཁྱབ་པ་དེ་འདྲས་ལ་ཡང་ ང་ཚོ་ཁ་བཏང་ནས་འདྲ་མ་འདྲ་བྱས་བྱས་བསམ་ཚུལ་ཞུ་གི་བསྡད་པ་ཡིན་ན། ཁ་སང་ང་ཚོ་ཉི་མ་དང་པོ་གཉིས་ཀ་ཞུས་ཡིན་པ། ཁོ་འོས་འབབ་མེད་རེད། ཨ་ནི་ང་ཚོས་གཅིག་ལབ་བྱས་མ་བྱས་ཤག་གཅིག་བྱས་ཤག་ཁོ་ཚོང་པ་རྒྱག་པ་ཁོ་གཅིག་བྱས་མ་བྱས་ལབ་ཀྱི་བསྡད་ན། ང་ཚོའི་ཆུ་ཚད་དང་ང་ཚོའི་པོ་ལི་ཊི་ཡི་གེ་དེ་གཅིག་སླེབས་ཏེ་ཡོད་ན་དེ་གཅིག་ལབ་ནའི་འདྲ་བོ་འདྲ་བོ་རེད་པ། དེ་འདྲ་ནང་ཚགས་ལབ་བསྡད་པའི་སུ་ཤག་རེད་པ། ང་ཚོ་མི་ངན་དམའ་བོ་དམའ་བོ་གཅིག་གིས། དཔེ་ཡི་གེ་ཡོད་དུ་ཉོ་གཅིག་གཅིག་ལབ་ཀྱི་བསྡད་པ་ཡིན་ན། སོ་སོ་ཉོབ་ཆ་ཟེར་ཡག་སུ་ཞིག་མ་གཏོགས། གཞན་དག་ཁ་གལ་ཅིག་ཡོད་མ་རེད། རང་ཉམས་ཡག་སུ་ཞིག་མ་གཏོགས་ཅིག་འོ་ད་དེ་འདྲ་མ་ཤེས་གསུངས་པ་རེད་ད། ལྷག་པར་དུ། ང་ཚོ་ཁ་ལ་བདག་པོ་རྒྱོབ་མ་གཏོགས་སོ་སོས་གཅིག་འདྲ་མ་འདྲ་ལབ་སྡོད་ས་དེ། བྱང་ཆུབ་སེམས་དཔའ་ཡིན་ན། འོ་ད་ཚར་བ་རེད། ཁྱེད་རས་སྐད་ཆ་ཚིག་གཅིག་བཤད་པ་ཡིན་ན། བསྐལ་པ་གཅིག་དམྱལ་བ་ལ་བསྡད་དགོས་རེད་ད། ད་བསྐལ་པ་གཅིག་ཟེར་དུས་དུས་ཚོད་རིང་པོ་ཞེ་དྲག་རེད། ལོ་ཁྲི་འབུམ་མང་པོ་ཡོད་རེད། དེ་འདྲ་དམྱལ་བ་ལ་བསྡད་དགོས་རེད། བྱང་ཆུབ་སེམས་དཔའ་ཟེར་སངས་མི། ལྷག་པར་དུ་མི་ཡོན་ཏན་ཅན། པཱ་ལགས་ཨ་མ་ལགས་ཐུགས་སེམས་བཟང་པོ། ཆོས་སྣང་དཀར་པོ། སྙིང་ཆུང་། བུ་བུ་མོ་ཆོས་སྣང་དཀར་པོ་སེམས་པ་བཟང་པོ། དེ་འདྲ་ལ་ང་ཚོས་གཅིག་བྱས་ཤག་མ་བྱས་ཤག་གཉིས་བྱས་ལབ་ཀྱི་ལྟོས་ད། ཉོབ་ཆ་སོ་སོ་ཟེར་གྱི་ད། མི་ཕ་གི་ཡོན་ཏན་ཅན་ཞེ་པོ་ཅིག་རེད་འདུག་ག་ཡོན་ཏན་བསགས་ཏེ་ཡིན་གཅིག་མིན་གཅིག་གི་རྒྱ་ཡིག་ཤེས་དགོས་མ་རེད། ཨིན་ཇི་ཤེས་དགོས་མ་རེད། བོད་ཡིག་ཤེས་དགོས་མ་རེད། ཡོན་ཏན་བསགས་ཏེ་གཙོ་བོ་གཙོ་བོ་དེ་སེམས་ཀྱི་ཆ་ནས་འགྲོ་བསྡད་ཀྱི་ཡོད་རེད། སྐད་རིགས་18་19་ཤེས་ཀྱི་ཡོན་ཏན་ལས་སེམས་པ་སྡུག་ཅག་ཞེ་པོ་ཅིག་ནི་ཡོན་ཏན་ཡོད་མ་རེད། ཡོན་ཏན་རྩ་བ་ཉིད་ནས། ཡོན་ཏན་ཡོན་ཏན་བསགས་ཏེ་གཙོ་བོ་གཙོ་བོ་དེ་སེམས་བཟང་ལུགས་ཀྱི་སྐད་ཆ་རེད་ད། ཁ་བདེ་ལུགས་ཀྱི་སྐད་ཆ་མ་རེད། ལག་པ་ཡང་ལུགས་ཀྱི་སྐད་ཆ་མ་རེད། སེམས་བཟང་ལུགས་ཀྱི་སྐད་ཆ་རེད། ཨ་ནི་ང་ཚོའི་པཱ་ལགས་སེམས་བཟང་པོ་དེ་འདྲ། ཨ་མ་ལགས་སེམས་བཟང་པོ་དེ་འདྲ། བུ་བུ་མོ་སེམས་བཟང་པོ་དེ་འདྲ། སྐུ་ཞབས་སེམས་བཟང་པོ་དེ་འདྲ། ཨ་ནེ་ལགས་སེམས་བཟང་པོ་དེ་འདྲ་ལ་ང་ཚོས་གཅིག་བྱས་ཤག་ས་མ་བྱས་ཤག་ས། གཅིག་རེད་ས་གཉིས་རེད་ས་མང་པོ་ལབ་ཀྱི་བསྡད་པ་ཡིན་ན། ཨ་ནི་སོ་སོ་ཁྱད་མཚར་ཆགས་འགྲོ་གི་ཡོད་རེད། སྤྱོད་འཇུག་ནང་ལ་ཤེས་སོང་ངོ་། སོ་སོ་རྟོགས་པ་ལ་ཅིག་ཐོབ་ཡག་གི་སྐད་ཆ་བཤད་ཀྱི་ཡོད་ན། དཔེར་ན་དོ་དགོང་དག་སོ་སོ་རྟོགས་པ་ཐོབ་ཡག་སུ་བྱེད་ན། ད་སོ་སོའི་མི་གཞན་དག་ཅིག་ལ་ཁ་བཏང་ཁ་བཏང་ས་དེ་གཅིག་འདུག་ཨ། བླ་མ་དགེ་བཤེས་ཀྱི་སོ་བསམ་གྱིས་མི་ཁྱབ་པ་ཞིག་ཆགས་བསྡད་ཡོད་ན། ཉེས་པ་གཅིག་བཤད་པ་ན་བསྐལ་པ་གཅིག་མར་འགྱངས་འགྲོ་གི་རེད། དོ་དགོང་དག་ཐོབ་ཡག་ཟིན་པ་སོ་ཆགས་ཟིན་པ་ནི་ལས། བསྐལ་པ་གཅིག་ཕར་འགྱངས་འགྲོ་གི་རེད། ད་ཐོབ་ཐུབ་ཀྱི་མ་རེད། ད་གཉིས་ཙམ་གསུམ་ཙམ་ལབ་ཀྱི་བསྡད་ན་ཨ་ནི་ཞུ་བ་དམྱལ་བ་མ་གཏོགས་ཡོད་མ་རེད། ད་འདི་མི་ཤེས་གསུངས་པ་རེད། ད་འདི་གཟབ་གཟབ་བྱེད་དགོས་རེད། གཟབ་གཟབ་ཞེ་པོ་བྱེད་དགོས་རེད། གཟབ་གཟབ་ཞེ་པོ་བྱེད་དགོས་རེད། ད་ང་ཚོ་ཁྱུག་ཙམ་འདུག་ག་ཆར་པ་བཏང་འགྲོ་བྱས་དང་ནག་ཐིབ་ཐིབ་རེ་ཆགས་སོང་མ་གཏོགས་ཅིག་ད་ངས་ཏིག་ཙམ་བཤད་ན་ང་ཚོ་གྲོས་བཤད་ཡིན་ད། ད་ང་ཚོ་ཁ་ལ་བདག་པོ་རྒྱོབ་ཤོག་ཨ། ཁ་ལ་བདག་པོ་མ་རྒྱོབ་ད། ལྷག་པར་དུ་དེ་རིང་ཁ་སང་སྤྱི་ཚོགས་དེ། མི་ཤེས་པ་ཅིག་གིས་སྐད་ཆ་མང་པོ་བཤད་སྡོད་ཡག་གི་དུས་ཚོད་ཅིག་རེད། ཤེས་ཡོན་ཉུང་ཉུང་བཤད། དཔེར་ན་ང་ཚོ་དགོངས་པ་བཞེས་ད། ད་ང་ཚོའི་སོ་གཅིག་ཡི་གེ་ཁྲིད་ཁ་འདོན་གཏོང་བྱེད་ཅིག་བཤད་སྡོད་ཡག་དེ། སྐྱོ་པོ་ཞེ་པོ་འདུག་འཚེར་པོ་ཞེ་པོ་འདུག་འཚེར་པོ་ཞེ་པོ་འདུག་མ་འོས་པར་ཞིག་མཐོང་བྱས་སོ་སོས། འདི་འདྲ་བྱས་ནས་འགྲིག་གི་ཡོད་བསམ་སོ་སོས་སོ་སོ་མ་འོས་པར་ཅིག་མཐོང་བྱས། ཅིག་མ་བྱེད་དགུ་ཅིག་བྱས་བྱས་ལས་སོ་ཅིག་ད། དྲི་མ་ལོག་པ་ཅིག་བྱས་བྱས་ལས་སོ་མཐོང་ནས། འཇོན་ཐང་མེད་པ་ཅིག་ལ་ཡི་གེ་འཛག་ཏུ་མགྱོགས་སུ་མཐོང་། ད་ཡིན་ནའང་ཅིག་མ་བྱས་པ་ཡང་ཅིག་ཏག་ཏག་ཅིག་བསྡད་ཀྱི་མི་འདུག་ག་སྤྱི་ཚོགས་ནང་ལ་སྐད་ཆ་མང་པོ་ཞེ་པོ་བཤད། ཨ་ནི་པཱ་ལགས་ཨ་མ་ལགས་བུ་བུ་མོ་སྐྱག་རྫུན་ཚ་པོ་དེ་འདྲ། ཧམ་པ་ཚ་པོ་དེ་འདྲ་མང་པོ་བྱས། འདི་ནས་ཅིག་བཤད་ཀྱི་རེད། ཕི་ནས་ཅིག་བཤད། ཨ་ནི་མང་ཚོགས་མང་པོ་སྙིང་ལྕགས་ཆོས་བྱེད་འདོད་ཡོད་དེ། ཨ་ནི་ཁོ་ཚོ་ད་ཁ་ཚ་གི་ལ་ཅི་ཅི་ནས། ད་ང་ཚོ་ཡང་ཅིག་དོང་ཅིག་ཨ་ལེ་ཅིག་བཤད་ཉེན་ཡིན་ན་ཨ་ནི་ཅིག་ཕག་པ་ད་མ་སོང་ན་ཚུར་ཅིག་རུ་བཟོ་ཐུབ་ཀྱི་རེད་བ། ཕག་པ་ཡང་ལམ་ལ་བཅུག་ཐུབ་ཀྱི་རེད་བ། ད་ཁྱེད་རང་ཚོ་ཕག་པའི་དཔེ་བཞག་སྟེ་དགོངས་དག་ཨ་ད། ད་མི་རེད་མི་མི་ད་མི་རེད་ད། མི་རེད་ད། འོ་དེ་དགེ་ལགས་ང་ཚོ་ཕག་པའི་དཔེ་ལ་བཞག་སོང་ཟེར། ད་ཚུར་ཅིག་བཟོ་ལྟ་བཟོ་ཐུབ་ཀྱི་རེད་བ། འོ་དེ་རེད། ང་ཚོ་འཇོན་ཐང་ཆེ་དྲགས་པ་ཡག་དྲགས་ནི་གལ་ལས་དེ་ཀྱང་མ་རེད་ད། ད་ཚུར་ཅིག་ཨ་ལེ་ཅིག་གཅིག་རང་རེད། གཅིག་རང་ད་ག་རེ་ཟེར་ན། ང་ཚོ་བླ་མའི་བཀའ་ལ་བརྩི་བསྡད་ཀྱི་ཡོད་རེད། གཞན་དག་ང་ཚོ་སུ་གཅིག་གིས་ཁྱོད་རང་མང་ཚོགས་ཀྱི་དཀྱིལ་ལ་འདི་བཤད་འོང་ན་ཅི་ཅི་མ་མ་ཅིག་སུ་གཅིག་གིས་བཀའ་ཡོད་མ་རེད། ད་རྒན་རིན་པོ་ཆེ་གིས་ལུང་པ་ནག་ཁུང་ནང་ལ་འགྲོ་བསྡད་པའི་ཁ་ཐུག་དེ་གཟབ་གཟབ་བྱེད་དགོས་རེད་ད་ཟེར་ནས། ཚིག་གཅིག་ལས་མེད་ན་ལ་གཅིག་ཤོད་ཐུབ་ན་ཟེར་ནས། འོ་ད་འདི་ང་ཚོ་འདི་སྙིང་དཀྱིལ་དེ་ཉག་ཅིག་ད་སྡུག་རུས་རྒྱག་ག་ཞིག་ཡོད་རེད། དེ་རེད། གཞན་དག་གང་ག་ཡོད་མ་རེད། ད་གཞན་དག་ཁ་སྐད་ཅིག་ང་ཚོ་ཁ་སྐད་ཅིག་དེ་བཤད་ནས་ང་ཚོ་ཐོས་པ་ཡི་ཁ་སྐད་ཡོང་ཡ་ཡོད་མ་རེད། ད་ལུང་པ་ནག་ཁུང་ནང་ལ་དཔེ་དེ་མུན་ནག་རང་བྱས་ནས་ཆགས་བསྡད་པའི་ཁ་ཐུག་དེ། ཚིག་གཅིག་ལས་མེད་ན་ལ་གཅིག་བཤད་བྱས། ཨེ་འདྲས་མ་རེད་ད། ཨེ་འདྲས་རེད་ད། ཨེ་འདྲས་བྱེད་དགོས་ད་ཅིག་ལབ་བཞག་ན། ཨ་ནི་ང་ཚོ་ཉན་དུས་ཉིད་དེ་ག་ལ་ག་རེ་ཡོད་ཟེར་ན་དད་པ་ཡོད་རེད། དད་པ་ཡོད་ཙང་100%ཐམ་པ་ཕན་གྱི་རེད། དད་པ་མེད་ན་ཕན་གྱི་མ་རེད་ད། ཁོ་ཁྱེད་རང་ཤེས་ཀྱི་བསམ་ས་ཅིག་མ་གཏོགས་ག་གེ་ཕན་གྱི་མ་རེད། གཞན་དག་ཕར་བཞག་ན་ཕན་རྒྱུ་ཕར་བཞག་བློ་ལ་འགྲོ་གི་མ་རེད། ད་ང་ཚོ་དད་པ་དེ་ཡོད་ཙང་། ཚོང་དུ་མ་སོང་ན་ནི་རྒྱག་ཡག་གི་མ་རྩ་དད་པ་དེ་ཡོད་ཙང་། དེ་ཕན་ཞིག་ཐོགས་བསྡད་ཀྱི་ཡོད་རེད། དེ་སོང་ད་ང་ཚོ་ཁ་ལ་གཟབ་གཟབ་གནང་ཤོག་ཨ། ང་ཚོ་བོད་པའི་རིག་གཞུང་ཡག་པོ་ཞེ་པོ་ཅིག་ཡོད་རེད། ཆོས་ལུགས། ང་ཚོ་བོད་པ་ཁ་མང་དྲགས་ནས། ཇེ་ཇེ་ཇེ་རེད་མ་མ་ཇེ་དེ་ནས་མང་པོ་བཤད། ཨ་ནི་ཆོས་ཀྱི་རྒྱུད་ལ་ཡིན་པའི་བཟོ་དང་མིན་པའི་བཟོ་སྐྱག་རྫུན་ཤོད་མཁན་མང་པོ་ཞིག་མཐོང་། གང་འཚམ་ཅིག་ནས་ང་ཚོ་བོད་ཆོས་དེ་རྫུན་མ་བཟོ་ཡ་ཉེན་ཁ་འདུག་ག་དེ་ང་ཚོ་བོད་པས་བཟོ་ཡ་ཉེན་ཁ་ཆེན་པོ་འདུག་ག་གཞན་དག་སུ་གང་བཟོ་མཁན་མ་རེད། ད་ང་ཚོ་ཆོས་དེ་རིག་གཞུང་སྤུས་དག་པོ་རྩ་ཆེན་པོ་ད་ག་རེ་མ་བྱེད། མི་ཐོག་ནས་མི་ཐོག་མར་བརྒྱུད་ནས། དེ་རིང་ཁ་སང་འཛམ་བུ་གླིང་ཡོངས་སུ་རྫོགས་པ་གང་གས་བོད་པའི་ཆོས་ཟེར་ད་མཐེ་བོ་བརྐྱངས་ཆགས་རེད། ད་ག་རང་ད་དུང་རྡོག་རྡོག་ཅིག་ང་ཚོའི་ཆོས་རིག་གཞུང་ཟེར་དེ་རྩ་ཆེན་པོ་རེད། གང་ག་ཧུར་ཐག་པ་ཐག་བྱས་ནས་ལག་ལེན་རྒྱག་དགོས་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་བ། འོ་ད་འདི་གཅིག་ད། དེ་སོང་རང་གི་འཁྲུལ་པ་ལ་བརྟག་དཔྱད་བྱེད་དགོས་རེད། མི་གཞན་དག་གི་ཉེས་པ་ལེན་རྒྱུ་ཡོད་མ་རེད་ཟེར་ནས་འོ་ད་འདི་གཅིག་རེད། ད་འདི་ནས་འདི་གཤམ་གྱི་ཚིགས་བཅད་ཤོ་ལོ་ཀ་33པ་འདི་རེད་དོ། བསྙེན་བཀུར་དབང་གིས་ཕན་ཚུན་རྩོད་གྱུར་ཅིང་། ཐོས་བསམ་སྒོམ་པའི་བྱ་བ་ཉམས་གྱུར་པས། མཛའ་བཤེས་ཁྱིམ་དང་སྦྱིན་བདག་ཁྱིམ་རྣམས་ལ། ཆགས་པ་སྤོང་བ་རྒྱལ་སྲས་ལག་ལེན། ད་འདི། སྦྱིན་བདག་གི་ཁྱིམ་ལ་ཆགས་པ་སྤོང་བ་ཟེར་རེད། ད་འདི་ཕལ་ཆེར་ང་ཚོ་གྲྭ་པ་ལ་མི་ལ་ཟེར་གྱི་མེད་འགྲོ་བསམ་ཞིག་ད་རྒྱལ་སྲས་དངུལ་ཆུ་ཐོགས་མེད་བཟང་པོས། ཁྱིམ་པ་མི་ནག་ལ་ནི་མིའི་ཁྱིམ་ལ་ཆགས་པ་སྤོང་ཟེར་ལབ་ཤེས་ཡ་ཅང་ཡོད་མ་རེད་པ། ཁོ་རང་ཁྱིམ་པ་མི་ནག་སོང་ཙང་། ང་ཚོ་གྲྭ་པ་ལ་ནི་ཟེར་གྱི་མེད་འགྲོ་བསམ་རེད། དང་པོ་དེ་དགོན་པའི་ནང་ལ་ཡང་སྐྱེལ་ཡོང་དུས་དང་། ང་ཚོ་གྲྭ་པ་ལ་ནི་གང་ག་དེ་དེ་འདྲ་ཅང་མ་རེད། སྔར་ནས་བཅོམ་ལྡན་འདས་ཞལ་བཞུགས་པའི་ཁ་ཐུག་ལ་ཡང་། གྲྭ་པ་ལ་ནི་བྱེད་དུས་དང་སྤུ་གུ་སྐྱེས་ནས་སྤུས་དག་ཤོས་སྐྱེ་མཆེད་དག་ཤོས་ཡག་ཤོས་དེ་དགོན་པ་སྐྱེལ་དགོས་ཀྱི་ཡོད་རེད། ད་དེ་རིང་ཁ་སང་སྤུ་གུ་དེ་དགོན་པ་ཉར་རོགས་བྱེད། ག་རེ་ཟེར་ན་ང་གཉིས་རྒན་གོག་གཉིས་རིལ་ཚར་སོང་། སྤུ་གུ་དེ་འཚོ་བ་འཁྱོལ་མི་འདུག་སྤུ་གུ་དེ་སྐུ་མཁྱེན་དགོན་པ་ཉར་རོགས་བྱེད། དང་པོ་ཡར་སྐྱེལ་དུས་འདུག་ཟེར་སྐྱེལ། ཁྱིམ་ཚང་ནང་ནས་གཅིག་ཕན་མ་ཐོགས་པའི་བཟོ་རེད། ཟོང་རོའི་ཟུར་དུ་ཡར་སྐྱེལ་ཡོང་། གཞུག་གུ་དེ་མེད་ཁོ་ཁྱིམ་ཚང་ནང་ནས་དཔེ་དྲག་ཤོས་ཆགས། ཁྱིམ་ཚང་ནང་གི་བདག་པོ་རྒྱབ་སྡོད་མཁན་དང་ཁྱིམ་ཚང་ནང་གི་འཚོ་སྐྱོང་བྱེད་མཁན་དེ་ཁོ་ཆགས་བསྡད་ཀྱི་འདུག་ག་གྲྭ་པ་དེ་དང་ཨ་ནེ་དེ་ཁྱད་མཚར་ཞེ་པོ་ཅིག་བྱས་ཙང་ད་འདི་ཁྱིམ་ལ་ཆགས་པ་སྤང་དགོས་རེད་ཟེར་ནས། ད་འདི་ཕལ་ཆེར་ང་ཚོ་རེད་ཤག་ད་ཁྱིམ་ལ་ཞེ་པོ་ཅིག་ཆགས་ཀྱི་བསྡད་པ་ཡིན་ན། ནང་དེ་གལ་ཆེན་པོ་ཞེ་པོ་ཅིག་ཁྱིམ་ལ་ཞེ་པོ་ཅིག་ཆགས་ཀྱི་བསྡད་པ་ཡིན་ན། ང་ཚོ་ཐོས་བསམ་སློབ་གཉེར་བྱེད་ཡ་དེ་ཡོང་གི་མ་རེད། གང་ཚ་གང་ཚ་ནས་ཁྱིམ་གྱི་སྒོ་རྒྱབ་ཀྱི་ཕྱགས་མ་ཡིན་ཕྱིན་ནས་གང་ག་ཁྱི་རེ་སྒོ་ལ་ཡོང་གི་རེད། ཨ་ནི་གང་འཚམ་ཅིག་ནས་ཁ་བ་རྒྱག་ཡོང་གི་རེད་པ། ཅི་ཅི་ཅིག་ཉོས་བྱས་ཅིག་བསྐུར་ཤོག་ཨ་ཟེར་བྱས། ཉོ་ཉོ་ཉོ་ཅིག་ཉོས་བྱས་ཅིག་བསྐུར་ཤོག་ཨ་ཟེར་བྱས། ཨ་ནི་ཡང་ང་ཚོས་དགོངས་པ་ཞུས་བྱས་ཏེ་དེ་ལ་རྒྱུག་ཁ་བྱེད་དགོས་རེད་པ། སྐུ་ཞབས་དཔེ་ཆ་ལྟ་བ་དངོས་གནས་བྱས་ན། དེ་བྱེད་ཆོག་མ་ད་དེ་ཡག་པོ་རྒྱུན་ནས་ཡོད་མ་རེད། ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བ་ཟེར་ལབ་ཚར་སོང་ང་། ཁྱིམ་ཕར་བཅད་ཚར་ད། འབྲེལ་བ་ཡོད་མ་རེད། ད་ཇུས་གཏོགས་ཡོད་མ་རེད། ད་འདི་དེ་འདྲ་མ་བྱེད་གསུངས་པ་རེད། ཁྱིམ་ལ་ཆགས་པ་སྤོང་དགོས་རེད་གསུངས་པ་རེད་ད། ཡིན་ནའི་འདིའི་གཤམ་ག་དེ་ཚིག་རྩུབ་སྨྲ་བ་སྤོང་ཟེར། རྩུབ་པོའི་ཚིག་གིས་གཞན་སེམས་འཁྲུག་འགྱུར་ཞིང་། རྒྱལ་བའི་སྲས་ཀྱི་སྤྱོད་ཚུལ་ཉམས་གྱུར་པས། དེའི་ཕྱིར་གཞན་གྱི་ཡིད་དུ་མི་འོང་བའི། ཚིག་རྩུབ་སྤོང་བ་རྒྱལ་སྲས་ལག་ལེན་ཡིན་གསུངས་པ་རེད། སྐྱབས་སུ་མཆི། ད་མི་ལ་ཡང་ཚིག་སྡུག་ཅག་དེ་འདྲ་ལབ་ཀྱི་འདུག་ཡག་སོང་རེད། དེ་འདྲའི་རྩ་བ་ཉིད་ལབ་རྒྱུ་ཡོད་མ་རེད། གཅིག་ང་ཚོ་གཅིག་སོ་སོའི་བློ་ལ་མ་བབས་པ་ཅིག་དང་དོན་དག་འདྲ་གསལ་བཤད་ཞིག་རྒྱག་དགོས་ཀྱི་ཡོད་ནའི་ལས་སེམས་མ་འཁྲུག་པ་བྱས། ཚིག་དེ་གང་འཇམ་འཇམ་རབ་ཅིག་གི་ཐོག་ནས་གསལ་བཤད་རྒྱག་ཐུབ་པ་བྱས་ན་ཡག་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། འོ་འདིར་ད། ཐུགས་རྗེ་ཆེ། ད་སང་ཉིན་ང་ཚོ་འདི། བྱང་ཆུབ་སེམས་དཔའི་སྡོམ་པ་དང་དགེ་བསྙེན་གྱི་སྡོམ་པ་དང་བཅས་པ་གང་ག་སང་ཉིན་ང་ཚོ་ཕར་དེ་བཤད་ཤིང་ད། སང་ཉིན་ཁྱེད་རྣམ་པ་ཕེབས་ཡོང་དུས། ཤ་དང་དེ་འདྲ་མ་མཆོད་པ་ཕེབས་ཤོག་ཨ། ཐུགས་རྗེ་ཆེ།